རྗེ་སངས་རྒྱས་ལ་དཔའ་བོ་ས་དེ་སོ་མ་ཐིམ་པའི་དོན། ཆོས་ཀྱི་སྒྲོན་མེ་འབར། ཐུགས་རྗེ་ཅན་ཅན་ཏེ། རྟག་པར་མི་གནས་མི་རིགས་དང་། དེ་བས་ན་རིགས་སུ་དེ་མི་ཤེས་པས་ན་དེ་ནུས་པ་ཁོ་ན་ཆགས་པ། ཐོག་མཐའ་རང་གྲོལ་རྣམ་པར་འཇིག་རྟེན་གྱི་ཉི་མ་འདོད་ལ་དེ་ཀུན་གྱི་རིགས་གཞན་གྱི་དཔེ་བ་ན་ཉི་མ་ངོ་མི་ཕན་པ། གང་དག་འགྲོ་ཀུན་བདག་མེད་པ་དང་གཞན་ཡང་དག་རྟོགས་ནས་ཐམས་ཅད་ལ་ཐུགས་བརྩེ་བ་ཐམས་ཅད་ཡེ་ཤེས་ཀྱི་སྐུ་གཟིགས་པ་སྒྲིབ་པ་མེད་པའི་བློ་མངའ་བ་སེམས་ཅན་རྣམས་དང་ལྡན་ཡེ་ཤེས་ཀྱི་སེམས་དེ་ལ་འདུད། ཤེས་བྱ་གང་ལ་དེ་རང་བཞིན་གྱིས་ཡང་འདུད། རྒྱལ་བའི་བསྟན་པ་ཀུན་ནས་སོ་སོར་རྟོགས་པ་ཅན་རིན་པོ་ཆེ་ལ་ཀུན་དགའ། གནས་སུ་ཐུགས་རྗེ་སྙིང་པོ་དུ་མ་འདྲེས་ཤིང་ཀྱང་མངོན་སུམ་དང་། ཐུགས་རྗེ་སེམས་དཔའ་ཀུན་གྱི་ཆོས་ཀྱི་རྒྱལ་བ་མཉམ་མེད་འབྲས་བུ་རིན་ཆེན་ཀུན་ཀྱང་། ཆོས་མིན་ཆོས་ཉིད་མིན་ཤེས་དང་གཉིས་སུ་འཛིན་པའི་བག་ཆགས་ཀྱིས་ཇི་ལྟར་ཇི་སྙེད་ཀྱི་དབང་ལ་ཐུགས་ཉིད་མེད་ཀྱི་ལ་མེད་ཀྱང་དུ། གང་གིས་དྲིན་ཅན་དེ་བཞིན་ཉིད་དེ་བཞིན་ཉིད་ལ་སྐྱོང་བ་གང་བླ་མ་རིག་པའི་བདག་པོ་རྟོགས་པའི་དཔེ་བཞག་པས་ལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན་བདེ་གཤེགས་སློབ་མར་གྱུར་པ་གང་དག་འདུན་པ་དམ་པའི་ཆོས་ཀྱི་ཕྱག་ལེན་འབད་པ་ཟབ་པོ་འདོད་པ་ཐམས་ཅད་འདུས་ཤིང་། ལ་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བ་བྱིན་གྱིས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུབ་བསྟན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་མངོན་དུ་སོང་སྟེ། དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཕྱིར་འཆད་ཉན་བྱ་བའི་ཆོས་ནི་བཀའ་གདམས་པ་བསྟན་བཅོས་གཉིས་ཀའི་སྟོན་པ་མེད་པ་བསྟན་བཅོས་དེ་ཉིད་དེ་ལ་ཡང་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་ནམ་མཁའི་སྐར་ཚོགས་ལྟར་མཆིས་པ་ལས་སྐབས་འདིར་ཚོགས་པ་གསུམ་གྱི་མགོན་པོ་འབྲི་གུང་པ་ཆེན་པོའི་གསུང་། དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དེའི་རྩ་ཚིག་ཏུ་ནི་འགྲོ་གི་དང་དེ་ཡང་དེར་བདག་ཅག་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་ཤ་སྟག་སྡུག་བསྔལ་མི་འདོད་པ་གཅིག་གྱུར་འདོད་དེ་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་བར་བྱེད་པ་དང་བདེ་བ་ཡང་དག་པ་དང་གནས་སྐབས་དང་མཐར་ཐུག་གི་བླ་ན་མེད་པའི་བདེ་སྐྱིད་ཐམས་ཅད་ཐོབ་པར་བྱེད་པ་ལ་དམ་པའི་ཆོས་མ་གཏོགས་ལྟ་རྟོག་ས་མེད་པ་ཡིན་དུས་ད་ཆོས་དེ་ང་ཚོ་ཉམས་ལེན་བྱེད་པ་ཡིན། དེ་ཡང་སྤྱོད་འཇུག་ནས་དང་སྡུག་བསྔལ་ཡིད་མི་བདེ་བ་དང་འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་སྡིག་པ་ཅན་དུ་འབྱུང་བར་འགྱུར། གསུངས་ནས། དེ་ཚོ་ཆེན་པོ་ཆེན་པོ་སོགས་དང་སྡུག་བསྔལ་ཡིད་མི་བདེ་བ་འཇིག་རྟེན་གྱི་ཁམས་འདི་ན་དང་འདི་ཕར་ཚུར་ཟེར་དང་། སེམས་ཅན་དཔག་ཏུ་མེད་པ་ཅིག་སྡུག་བསྔལ་བ། སྡུག་བསྔལ་ཡིད་མི་བདེ་བ་དང་། སྡུག་བསྔལ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ཡིད་མི་བདེ་བ་སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་པ་དང་འཇིགས་པ་འདྲ་མ་འདྲ་ཡོད་རེད། ལུས་ཀྱི་འཇིགས་པ་སེམས་ཀྱི་འཇིགས་པ་དེ་ནི་ཅིག་ཚོང་རྒྱག་པའི་སྐབས་སུ་འཇིགས་པ། ཞིང་ལས་བྱེད་པའི་སྐབས་སུ་འཇིགས་པ། ད་དེ་ནི་སྲིད་དོན་གྱི་འཇིགས་པ། ད་ཅིག་ཚང་མ་ཅིག་འཇིགས་པ་གི་ནང་ལ་འཇིགས་པ་ཡོད་ཀྱི་ཡོད་ཀྱི་ལ་དེ་ནི་དམག་བཏང་དམག་རྒྱབ་མི་བསད་རེས་བཏང་། ད་སོ་སོ་ཡང་སྡུག་བསྔལ་ཡོད་རེད། གཞན་ཡང་སྡུག་བསྔལ་ཅན་སོ་སོ་ཡོད་རེད། འཇིགས་པ་རྣམ་པ་སྣ་ཚོགས། སྡུག་བསྔལ་ཡིད་མི་བདེ་བ་དང་། དེ་ལྟ་བུ་ཡིན་དུས་གང་ལ་ད་སྡུག་བསྔལ་གྱི་གཞན་དབང་དུ་སོང་ནས། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་དེ་འདྲ་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་སྡུག་བསྔལ་ཡིད་མི་བདེ་བ་དང་འཇིགས་པ་སྡིག་པ་སྤྱོད་ལས་འབྱུང་བ་དང་དེ་དག་ཐམས་ཅད་ལས་མི་དགེ་བ་ཟད་ནས་དེ་ལས་བྱུང་བ་ཤ་སྟག་དེ་བར་ད་དེ་ནི་ཁ་སང་ཡང་སེ་ཞུས་པ་ནང་བཞིན་གྱི་ང་ཚོ་ཆོས་ལ་ཡིད་ཆེས་ནས་སྐད་ཆ་གང་མ་རེད། འཁོར་འདས་ཀྱི་གཤིས་བབ། འཁོར་བའི་གི་གཤིས་སམ་བབ་ཀྱི་གནས་ལུགས་དེ་འདྲའི་ཅིག་མཐོང་ནས་ང་ཚོ་ཆོས་བྱེད་དགོས་པའི་རྒྱུ་མཚན་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ང་ཆོས་ཟེར་ནས་ཡག་པོ་ཅིག་བྱེད་དགོས་འདུག་བསམ་པའི་སེམས་ལ་དམ་བཅའ་བཟུང་ནས། ད་ང་ཚོ་དེ་ཐབས་ཀྱི་དེ་ལྟ་བུའི་སྡུག་བསྔལ་དེ་འདྲ་ཅིག་འདུག་བསམ་ནས་ང་ཚོ་བསམ་བློ་བཏང་ནས། འོ་ད། དེ་ནས་ཅིག་ སྐབས་རེ་སྐབས་རེ་ང་ཚོ་ཆོས་བྱེད་འདོད་ཡ། ཆོས་བྱེད་ན་དེ་ལས་སླ་པོ་རེད་མི་འདུག་སྡུག་བསྔལ་འདུག་དེ་ཆོས་བྱེད་ཐུབ་ས་མ་རེད་བསམ་པ་ཡོང་གི་རེད་དེ། ཆོས་མ་བྱས་ན་སྡུག་བསྔལ་ལས་ཐར་ཡ་ནམ་ཡང་མེད་པ་རེད་ད། དེ་ཐག་ཆོད་པ་ཡིན་པ་རེད། དེ་སྟོན་པ་རྫོགས་པའི་སངས་རྒྱས་དེའི་རྗེས་འཇུག་གི་གྲངས་ལས་འདས་པ་ཅིག་ད་གསུངས་བཞིན་པ་དེ་འདྲ་ཡིན་པ་རེད། ཡིན་ད། ཞིབ་འཇུག་རྩོལ་བ་འདོར་བ་ལས། ཕུང་ལས་ཐར་བ་ཡོད་དམ་ཅི། གསུངས་འདུག་བ། ང་ཚོ་ཆོས་བྱེད་དུས་ཆོས་བྱེད་ཐུབ་ས་མ་རེད། སེམས་དཔའ་ཞུམ། ངས་ཆོས་བྱེད་ས་མ་རེད། ཆོས་ཟེར་ཡ་དཀའ་ལས་ཁག་པོ་རེད་ཤག་ཞིབ་འཇུག་རྩོལ་བ་འདོར་བ་ལས། དེ་ནི་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་པས་གསུངས་པ། ཞིབ་འཇུག་རྩོལ་བ་འདོར་བ་ལས། ཕུང་ལས་ཐར་བ་ཡོད་དམ་ཅི། ང་རྒྱལ་བརྩོན་པ་བསྐྱེད། ང་རྒྱལ་བརྩོན་པ་བསྐྱེད་པས་ནི། ཚིག་པོ་ཡིས་ཀྱང་ཐུབ་པར་དཀའ། ད་རང་ལ་ང་རྒྱལ་ཟེར་བའི་སྤོབས་པ་གསུངས་པ་རེད། སེམས་ལ་གདེང་ཆགས་ནས་གདེང་ཆགས་སྤོབས་པ་བྱས། ངས་ཆོས་བྱས་ན་ཅང་ཐུབ་ཀྱི་རེད། ཤེས་ཀྱི་རེད། ང་རིག་པ་མེད་ན་ཡང་ཆོས་བྱས་ན་ཤེས་ཀྱི་རེད། ལོ་རྒྱུས་མང་པོ་ཡོད་རེད། སྔོན་གྱི་གཏམ་རྒྱུད། རིག་པ་ཆུང་གི་མེད་དེར་ཆོས་ལ་བརྩོན་འགྲུས་བྱས་ནས་དེ་ནས་ནམ་ཞིག་ན་རིག་པ་དེ་སད་ནས་རིག་པ་རྡོལ་ནས་དེ་ནས་ཆོས་ཡང་དག་པར་ཤེས་པའི་ལོ་རྒྱུས་མང་པོ་ཡོད་རེད། འོ་དེ་ང་རྒྱལ་བརྩོན་པ་བསྐྱེད་པས་ནི། དེ་ནི་ཆེན་པོ་ཡིན། དེ་ནི་ཆེན་མི་ཆེན་པོ་ཟེར་མཁན་དེ་ཡིན་ན་ཡང་ད་དེ་ཚོ་དང་འདྲ་འདྲ་ཆགས་ཀྱི་རེད་གསུངས་པ་རེད། འོ་དེ་འདྲའི་དུས་ང་ཚོ་སེམས་ལ་སེམས་ཤུགས་བསྐྱེད་ཉམས་ལེན་བྱེད། འོ་དེ་འདྲའི་གནང་དགོས་རེད། འོ་དེ་འདི་ད་ང་ཚོ་འདི་ལྟར་གོང་ཅི་བཤད་པའི་སྐབས་དེ་ལ་ད་འདི་འདྲའི་གི་བློ་དང་ལྡན་པའི་སྒོ་ནས་ད་ང་ཚོ་སྡུག་བསྔལ་ལ་སྡུག་བསྔལ་རྒྱུ་དང་བཅས་པ་ལ་ངེས་འབྱུང་སྐྱེད། རེད་བ། སྡུག་བསྔལ་རྒྱུ་དང་བཅས་པ་ལ་ངེས་འབྱུང་སྐྱེད། དེ་ནས་ཆོས་ཟེར་ཡག་པོ་ཅིག་ཁྲིད་ཐུབ་ཀྱི་རེད་བསམ་པའི་དེ་ནས་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཐ་སྙད་བརྙས་པའི་ལེ་ལོ་སོགས་པོ་དེ་ཚོ་ཕར་སྤངས། འོ་སྤོབས་པ་བསྐྱེད། འོ་དེ་འདྲ་བྱས་ནས་ད་ང་ཚོ་གོང་ཅི་བྱས་ཏེ་འདུག་ཟེར། གོང་ཅི་གཞུང་དེ་ད་ཁ་ཚ་ག་འདྲ་དང་དཔེ་ཟབ་པོ་རེད་ཤག་ཁྱོད་རང་ཅིག་ཚིག་དེ་ཚོ་ཕར་ལྟ་དུས་ཧྲོབ་ཧྲོབ་ཟེར་ཧ་གོ་ངེས་རེད་ཟེར། གཏིང་གི་ཟབ་པོ། ཉམས་ལེན་བྱེད། ཡང་ཡང་ཀློག་ཡང་ཡང་ཉམས་ལེན་བྱས་ནས་དེ་འདྲ་ཅིག་བྱེད་ཡ་ཅིག་རེད་འདུག་མ་གཏོགས་ཅིག་ད་ལྟོ་གི་རིག་པའི་གི་ཅིག་རྩོད་པ་འདྲ་བརྒྱབ་དེ་ཅིག་ཐག་ཆོད་ཅིག་རེད་མི་འདུག་དེ་འདི་འདྲ་ཡིན་དུས་གང་ལ་ད་དེ་རིང་ལྷག་པར་དུ་དེ་རིང་སྐབས་སུ་བབ་པ་འབྲས་བུ་སངས་རྒྱས་ཀྱི་དེ་ནི་ཚོམས་ཀྱི་ད་དེ་སྐབས་དེ་དེ་རེད། ད་འབྲས་བུ་སངས་རྒྱས་ཚོམས་ཟེར་དུས་ད་ང་ཚོ་རྩོད་པ་ཞེ་དྲག་རྒྱག་གི་རེད། སངས་རྒྱས་དེ་ནི་ས་ན་གཅིག་ཡིན་རེད། ཡོད་རེད། གཉིས་ཡོད་རེད། ཡོད་མ་རེད། ཡོད་རེད་ཟེར་མང་པོ་བཤད་གི་རེད་པས། ཁག་པོ་ཞེ་པོ་ཅིག་རེད། ད་སྐབས་འདི་ན་ད་ང་ཚོ་རྫོགས་པ་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོ་ཚོ་དངོས་གནས་སངས་རྒྱས་ཀྱི་རྒྱལ་ས་ཟིན་ནས་ཅིག་དེ་ཡང་ད་རང་གི་ལུས་རྟེན་དུ་མ་ཡིན་པ་ཡང་ནས་ཡང་དུ་སངས་རྒྱས་ནས། དེའི་རྒྱས་པའི་གི་སྟོབས་ལས་བྱུང་ནས་ད་སངས་རྒྱས་ཀྱི་ས་ཟེར་མཁན་དེ་ཡོན་ཏན་དེ་ག་འདྲས་ཡོད་མེད། སངས་རྒྱས་ཟེར་མཁན་དེ་ག་འདྲས་ཡོད་མེད་ཅེས་ད་འདི་ནི་མ་གསལ་པོ་གསུང་དགོས་པ་རེད། འོ་ད་དེ་ཚོ་དཔེ་ཡག་པོ་ཅིག་ཟེར་དགོས་རེད། དཔེ་སྦྱང་སྦྱོང་གནང་དགོས་རེད། ལས་ལ་འཁྱོངས་པ་རེད་འཁྱོངས། འོ་དེ་འདི་ག་ལ། སངས་རྒྱས་ས་ལ་ཅིག་ཡོད་རེད་ཡོད་མ་རེད་ཟེར་མང་པོ་ཅིག་བཤད་ཀྱི་རེད་པས། ང་ཚོ་རྗེས་དཔག་རེད། ཚང་མ་ཅིག་ཤིང་མཁས་པ་གཞན་དག་གི་རྗེས་སུ་འབྲངས་ནས་རྗེས་ཅིག་ཅིག་བཤད་བཤད་ཅིག་དེ་རྗེས་སུ་འབྲངས་འགྲོ་དུས་མ་གཏོགས་ང་ཚོ་མངོན་སུམ་གྱི་ཁུངས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་ད་དེར་མ་ཧྲོབ་ཧྲོབ་བྱས་ང་ཚོ་འགྲོ་ཡ་འདུག་ཡིན། འོ་སངས་རྒྱས་ས་དེ་ལ་ད་སངས་རྒྱས་ཚོམས་དེ་ལ་རྡོ་རྗེ་གསུམ་15་དེ་ཅིག་ཡོད་རེད། འོ་དེ་ཡིན་དུས་གང་ལ། སངས་རྒྱས་ས་ན་བདེན་པ་གཉིས་སུ་མེད་ཟེར་དེ་རེད། བདེན་པ་གཉིས་ཟེར་ད་བདེན་པ་གཉིས་ཡོད་རེད། ཀུན་རྫོབ་དང་ནི་དོན་དམ་དུ། དེ་ནི་བདེན་པ་གཉིས་སུ་འདོད་ཟེར་བ། དེ་ནི་དེ་འདྲའི་གི་བདེན་པ་གཉིས་ད་རྣམ་གཞག་མང་པོ་ཡོད། དེ་ནི་ཀུན་རྫོབ་ནི་དབུ་མ་འཇུག་པ་ནང་ལ་ཡོད་རེད། དངོས་ཀུན་ཡང་དག་རྫུན་པར་མཐོང་བ་དང་། དངོས་ཉིད་ངོ་བོ་ཉིད་ནི་མིན་པར་བརྗོད། ཡང་དག་མཐོང་ཡུལ་གང་དེ། ཡང་དག་མཐོང་ཡུལ་གང་དེ་ཀུན་རྫོབ། མཐོང་ཡུལ་གང་དེ་ཡང་དག་པ་དེ། དེ་ནི་ཀུན་རྫོབ་བདེན་པ། འོ་ད་དེ་འདྲ་ཡོད་རེད། ཡང་དག་པར་མཐོང་བ་དེ་དོན་དམ་བདེན་པ། དེ་ནི་ཅིག་ཀུན་རྫོབ་བདེན་པ་དེ་དངོས་པོ་དེ་དངོས་སུ་མཐོང་བདེན་པ་དེ་ཀུན་རྫོབ་བདེན་པ། དངོས་ཀུན་ཡང་དག་རྫུན། དངོས་ཀུན་ཡང་དག་རྫུན་པ། རྫུན་པ་མཐོང་བ་དེ་ལ་ཀུན་རྫོབ་བདེན་པ་ཟེར། ཡང་དག་པར་མཐོང་བ་དེ་ལ་དོན་དམ་བདེན་པ་ཟེར། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡང་། དངོས་ཉིད་ངོ་བོ་ཉིད་ནི་བདེན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། ཡང་དག་པར་མཐོང་ཡུལ་གང་ཡིན་པ་དེ་ཉིད་དོན་དམ་བདེན་པ་མཐོང་བ་དང་ཀུན་རྫོབ་བདེན་པར་གསུངས། འོ་ད་དེ་འདྲའི་ཡོད་རེད། འོ་ད་སྤྱོད་འཇུག་ནང་བདེན་པ་གཉིས་ཡོད་རེད་དོ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་ས་ཡིན། བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། སངས་རྒྱས་རྣམས་ཀྱིས་ཆོས་སྟོན་པ། བདེན་པ་གཉིས་ལས་ཡང་དག་སྟེ། དེ་ནི་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ། ད་འདྲ་གི་ད་མང་པོ་ཅིག་གསུངས་བཞག་རེད། ཡོད་དེ་ད་སངས་རྒྱས་ས་ལ་བཞག་དགོས་ད་དེ། སངས་རྒྱས་ས་ལ་དེ་ནི་བདེན་པ་དེ་ག་རེ་རེད། དོན་དམ་བདེན་པ་རེད་པས། ཀུན་རྫོབ་བདེན་པ་རེད་པས། སངས་རྒྱས་ས་ལ་བདེན་པ་གཉིས་ཡོད་རེད་པས། བདེན་གཅིག་མ་རེད་པས། ད་དེ་འདྲ་ད་འདི་ལ་སངས་རྒྱས་ས་ལ་བདེན་པ་གཉིས་སུ་མེད་གསུངས་འདུག་བ། འོ་དེ། ད་སངས་རྒྱས་ས་དེ་ཅི་ད་འདི་རེད། ང་ཚོ་རེ་ཤ་ཁ་ཚིག་ཆེ་སོང་ང་། ང་ཚོ་ལྟ་སྒོམ་སྤྱོད་གསུམ་སྐབས་སུ། འཁོར་འདས་ཆོས་རྣམས་རང་གི་སེམས་སྣང་ཙམ། འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཙམ་རེད་གསུངས། ད་ཡིད་ཀྱི་སེམས་ཀྱི་གནས་ལུགས་དེ་རྟོགས་ནས་ད་དེ་ག་འདྲ་ཅིག་རེད་གསུངས་པ་ད། འཁོར་བ་ཟེར་མཁན་དེ་འཁོར་བའི་དེ་སེམས་བཞག་པ་ག་ཚོད་ང་ཚོ་གསུངས་སོང་བ་སེམས། སེམས་མ་རིག་པ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་དེ་ནི་སེམས་ཀྱི་ཆོས་ཀྱི་གནས་ལུགས་མ་མཐོང་བ་མ་རིག་པ་དེ་ནི་ལས་དང་ཉོན་མོངས་ལ་བརྟེན་ནས་དེ་ང་ཚོ་བལྟས་འགྲོ་ལ་ཆེ་སོང་ན་འཁོར་བ་ལུས་འཁོར་ཟེར་འགྲོ་བ་དང་ད་འཁོར་བ་སེམས་འཁོར་དེ་འགལ་བ་ཡོད་མ་རེད། དེ་རེད། གང་ལྟར་ཡང་ཡིན། ཁོ་དེ་ལུས་དེ་ལ་སེམས་མེད་ན་འཁོར་ཡ་གང་ཡང་མ་རེད། སེམས་ཀྱི་བག་ཆགས་ལ་བརྟེན་ནས་ལུས་ལ་འཁོར། དེ་ལྟར། འཁོར་འདས་ཆོས་ཀུན་རང་གི་སེམས་ཀྱི་སྣང་བ་ཙམ། འགྲོ་བ་སེམས་ཀྱི་སྣང་བ་ཙམ་རེད། དེ་ལྟ་བུ་དེ་ནི་ལུས་དེ་སེམས་ཀྱི་སྣང་བ་ཙམ་རེད། དེ་ཉོན་མོངས་པ་དང་བཅས་པ་གི་འཁོར་བ་ལ་འཁོར་གྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་གང་ལ་དེ་ནི། འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ། ད་དེ་ལ་ཡིན་པའི་རྒྱུ་མཚན་དེ་མང་པོ་ཁ་ཚ་ཧོབ་ཚེ་ཕྱིན་པ་རེད། འོ་ད་དེ་འདྲ་ཡིན་དུས་གང་ལ་ད་སངས་རྒྱས་དེ། དེ་ལྟ་བུའི་ད་འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ་མཐོང་། དེ་མཐོང་ནས་དེ་གི་དེ་ནི་གནས་ལུགས་ཆ་ཚང་བ་ཅིག་ཐུགས་སུ་ཆུད། སེམས་ཀྱི་གནས་ལུགས་ཇི་ལྟ་བ་ཞིག་ཐུགས་སུ་ཆུད་ནས་དེ་ནི་བློ་ལས་དེ་ནི་སེམས་ལས་གཞན་མེད་པ་ནི་བློས་རིག་ན་ཟེར་བ། སེམས་ལས་གཞན་མེད་པ་ནི་བློས་རིག་ན། དེ་ན་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པའི་གཉིས་པོ་མེད་རིག་ན། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས། མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན། འོ་ད་ཡང་དང་པོ་ཆོས་ཐམས་ཅད་ཀྱི་སེམས་ཙམ་རེད། ད་ལྟ་འཁོར་འདས་ཆོས་ཀུན་རང་སེམས་ཙམ། དེ་ནས་སེམས་ཁོ་རང་ངོ་བོ་ལ་བརྟག་དགོས་འདོད་པ་ལ་དེ་ནི་ཡུལ་སེམས་རང་བཞིན་གྱིས་མ་གྲུབ་པ། དེ་ལྟར་ཡུལ་ཡུལ་ཅན་གཉིས་ཀ་རང་བཞིན་གྱིས་མ་གྲུབ། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས། དེ་གསུངས་པ་ནང་བཞིན་བྱས་ད་དེ་ནས་སངས་རྒྱས་ཀྱི་དེ་ནས་ཚོགས་གཉིས་རྫོགས། དེ་ནས་སྒྲིབ་གཉིས་སྦྱངས། མངོན་པར་རྫོགས་པར་སངས་རྒྱས་སོང་བ་དེའི་ས་འོ་ད། དེ་འདོད་པ་ལ་ང་ཚོ་སངས་རྒྱས་སོ། སངས་སོ། མ་རིག་གཉིད་ལས་སངས་པས་ན་སངས། ཡེ་ཤེས་ཀྱི་སྣང་བ་རྒྱས་པས་ན་རྒྱས། འོ་སངས་རྒྱས། འོ་དེ་འདོད་པ་ལ་སངས་རྒྱས་ཞེས་དེ་སངས་རྒྱས་དེ། དེ་ནས་མེ་ཏོག་པདྨ་ལྟ་བུ། འོ་ད། ཤེས་བྱ་ཇི་ལྟ་ཇི་སྙེད་ཐམས་ཅད་ཐུགས་སུ་ཆུད་པའི་གནས་ལུགས་འདི་ཆགས་ཀྱི་ཡོད་རེད། ད་དེ་ལ། ཉོན་མོངས་ཐམས་ཅད་སྤངས་ཤིང་ཡེ་ཤེས་ཀྱི་སྣང་བ་དག་པ་དེ་རྒྱས་པ་དེ་ལ་དེ་ནས་ཡོད་མེད་ཀྱི་ཡོད་དང་མེད་ཟེར་འཛིན་པ་གཉིས་ཀྱི་མཐའ་ལས་འདས་པ་རེད་ལ། ད་ང་ཚོ་ཐར་རྒྱན་ནང་ལ་སངས་རྒྱས་སའི་སྐབས་སུ་བཤད་པའི་སྐབས་སུ་སངས་རྒྱས་ལ་ཡེ་ཤེས་ཡོད་དང་མེད་དང་དེ་ནི་མཉམ་མེད་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་དྲིས་འདུག་བ། རྗེ་བཙུན་མི་ལས་ཡེ་ཤེས་ཡོད་མེད་དེ་མཐའ་ལས་འདས་པ་རེད། མཁས་སུ་རེ་བ་གཅིག་གིས་སངས་རྒྱས་ལ་དྲིས་ན་ཡང་མཐའ་གཅིག་ཏུ་གསུང་བ་ནི་མི་གདའ། ང་ལ་མ་དྲིས་ཁྱེད་རང་ལྟོས་ཤོག་ཁྱེད་རང་གི་སེམས་ལ་ལྟོས་གསུངས་འདུག་བ། འོ་དེ་འདྲའི་ཆགས་ཐོག་མཐའ་གཅིག་ཏུ་ཡོད་རེད། མཐའ་གཅིག་ཏུ་གསུང་ཡ་ཡོད་མ་རེད། ཡོད་མ་རེད། མཐའ་གཅིག་ཏུ་དགག་ཡ་ཡོད་མ་རེད། ཡོད་མེད་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་ས་འདི་རེད། དེ་ཚེ་བདེན་པ་གཉིས་སུ་མེད་ལ། འོ་དེ་འདི་གང་ལ་དེ། ཀུན་རྫོབ་ལ་ལྟོས་པའི་སངས་རྒྱས་ས་ལ་ཀུན་རྫོབ་ལ་ལྟོས་པའི་དོན་དམ་ཟེར་ཡ་མ་རེད། སངས་རྒྱས་ང་ཚོ་སངས་རྒྱས་དེ་ལྟར་ལྟོས་པ་མེད་པ། ཀུན་རྫོབ་ཇི་འདྲའི་ནང་། སེམས་ཅན་ཐམས་ཅད་གཟིགས་པའི་ས་ལ་བཞུགས་པ། མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་བ། སེམས་ཅན་ཐམས་ཅད་ཀྱི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་གཟིགས་པའི་ས་ལ་བཞུགས་པ། མྱ་ངན་ལས་འདས་པ་དེ་ཉན་རང་གི་དེ་ནི་དགྲ་བཅོམ་པའི་དེ་ནི་མྱ་ངན་ལས་འདས་པའི་མཐའ་ལ་མི་གནས་པ། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་ས་དེ་རེད། འོ་དེ་ལ་དེ་ནི་བདེན་པ་གཉིས་གཉིས་སུ་མེད་གསུང་བ་རེད། བདེན་པ་གཉིས་ཀུན་རྫོབ་ལ་ལྟོས་པའི་དོན་དམ་དང་དོན་དམ་ལ་ལྟོས་པའི་ཀུན་རྫོབ་གཉིས། འོ་ཅིག་ གཉིས་མེད་གཉིས་སུ་མེད་པར་འཇུག་གོ། གཉིས་མེད་གཉིས་སུ་མེད་པར་འཇུག་དེ་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་ས་ཟེར་ནས་ད་དེ་འདྲ་བྱས་ནས་ད་ང་ཚོ་དཔེ་ཆ་དུ་དཔེ་ཆ་མར་ཧྲོབ་ཏུ་ལྟ་ནས་ཅིག་བཤད་ན་མ་གཏོགས་ང་ཚོ་བཤད་ཐུབ་ཡག་སྤོབས་པ་ཡོད་མ་རེད། ཤེས་མཁན་མ་རེད། འོ་དེ་འདི་ང་ཚོ་ཚང་མ་དེ་ལྟ་བུའི་ཤུགས་བརྒྱབ་ནས་ཉམས་ལེན་བྱེད། དཔེ་ཆ་འོ་དེ་ནི་མུ་མཐུད་ནས་ཉམས་ལེན་བྱེད་རེ་ཞིག་གནང་བ་རེད། འོ་ད་དེ་རེད། འོ། སངས་རྒྱས་ས་ལ་དེ་འདྲ་ཅིག་འདོན་ཚུལ་གཉིས་ཡོད་ན་སོ་སོའི་སྐྱེ་བོ་དང་ནི་གཅིག་པ་ཆགས་པ་རེད། སོ་སོའི་སྐྱེ་བོ་ལ་འདོན་ཚུལ་གཉིས་ཡོད་དེ་ནི་ཆགས་པ་རེད། སངས་རྒྱས་དེ་མཐའ་ཐམས་ཅད་ལ་འདས་པ། མཉམ་པར་མ་བཞག་པ་མི་མངའ་བ། དེའི་མཐའ་ལ་འདས་དེའི་ལམ་ལ་ཞུགས་བསྡད་ཡོད་རེད་གསུངས་པ་རེད། ད་དེ་ནས་གཉིས་པ། ཡེ་ཤེས་དང་ནི་གཉིས་སུ་མེད། དེ་ནས་སངས་རྒྱས་ས་ལ་ཡེ་ཤེས་ཡོད་རེད་ཡོད་མ་རེད་དེ་ཡང་ཡེ་ཤེས་ཡོད་པ་དང་མེད་པ་དང་ད་མང་པོ་བཤད་ཀྱི་རེད། དབུ་མ་འཇུག་པ་ལྟ་བུ་ཆ་བཞག་ན་ང་ཚོ་སློབ་དཔོན་ཟླ་བ་གྲགས་པའི་རྗེས་སུ་འབྲངས་ནས་ཡེ་ཤེས་དེ་ཡོད་མ་རེད་གསུངས་པ་རེད། ཤེས་བྱ་འཁྲུལ་ཞིག་འགག་པ་མ་ལུས་པ། བསྲེགས་པས་གཞོམ་མེད་དེ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད། དེ་ནས་ཅི། ང་དང་གཉེན་པོ་ཉོན་མོངས་ཐམས་ཅད་བཅོམ་ཡ། ཉོན་མོངས་དེ་ཡོད་པའི་བར་དེ་ལ་གཉེན་པོ་དེ་ཡོད་རེད། ཉོན་མོངས་ཐམས་ཅད་དག་སོང་ན་དེ་ནི་གཉེན་པོ་ཡོད་མ་རེད། ཡུལ་མེད་པ་ཡུལ་ཅན་མེད་པ་དེ་ཆགས་པ་རེད། ཡིན་དུས་ང་སངས་རྒྱས་ས་ལ་ཡེ་ཤེས་མེད་ཟེར་གསུང་གི་ཡོད་རེད། ཤེས་བྱ་ཀུན་གཞི་སྐམ་པོ་བསྲེགས་པ་བཞིན་དུ་ཁྱེད་ལ་ཆོས་སྐུ་དུས་སུ་བ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད། ཆོས་སྐུ་སྟོང་པ་ཉིད་མངོན་དུ་འགྱུར་བ་རེད་གསུངས་པ་རེད། ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྗེས་འབྲང་གིས་དེ་ནི་སངས་རྒྱས་ས་ལ་ཡེ་ཤེས་ཡོད། འོ་དེ་འདྲ་གསུང་གི་ཡོད་རེད། དེ་ལ་ཡེ་ཤེས་ཡང་དེ་ནི་གཉིས་སུ་མེད་པའི་ཡེ་ཤེས་དེ་རེད་གསུངས་པ་དང་། སྤྱིར་ན་ཡེ་ཤེས་ཟེར་སྐབས་སུ་སེམས་དེ་རང་གི་སེམས་དེ་རང་གིས་ངོ་འཕྲོད་པ་དེ་རེད། ད་ལྟའི་ང་ཚོའི་སེམས་འདི། ད་ལྟའི་ང་ཚོའི་སེམས་འདི་ཉིད་ད་འདི་མ་མཐོང་བ་དང་འཁོར་བར་འཁྱམས་བསྡད་པ་ད་བདག་གཞན་དུ་འཛིན་ནས་འཁོར་བ་ལ་འཁྱམས་བསྡད་པ་ད་དེ་འཁོར་བའི་སྡུག་བསྔལ་དུ་མཐོང་ནས་དེ་ལ་ངེས་འབྱུང་སྐྱེས་ནས་སྙིང་པོ་མི་འདུག་བསམ་པ་བློ་ཅིག་རེད་བ། བློ་ཅིག་སྐྱེས་དེ་ནས་དེ་ཆོས་དེ་དེ་ཉམས་ལེན་བྱས་ནས། ད་ལྟ་སྒྲིབ་པ་དེ་ག་སྦྱངས། ཚོགས་བསགས་སྒྲིབ་པ་དེ་ག་སྦྱངས་ནས་ལྷག་པའི་བསླབ་པ་གསུམ་ལ་བརྟེན་ནས་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་གཞི་ལ་བཞག་དགག་སྒྲུབ་ཀྱི་ཚུལ་མ་ནོར་བ། དགག་བྱ་ཐམས་ཅད་པ་སྤངས། བསྒྲུབ་བྱ་ཐམས་ཅད་ཚུར་སྒྲུབ། འོ་ད་དགག་སྒྲུབ་ཀྱི་ཚུལ་མ་ཉམས་པ་དེ་དེ་ལ་ཏིང་ངེ་འཛིན་གྱིས་དེ་ནི་མཉམ་པར་བཞག་ཏིང་ངེ་འཛིན་དེ་ནི་ད་ལྟ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་གི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་ནི་སེམས་ཐམས་ཅད་རང་གི་དབང་དུ་བསྡུས་ཚར་རེད། དབང་དུ་བསྡུས་ཚར་བའི་གི་དེ་ཏིང་ངེ་འཛིན་དེ་ལ་བརྟེན་ནས་དེ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཅིག་རྟོགས་འོང་དུས་གང་ལྟར་དེ་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་ཏེ་ཡང་ད། ཡོད་འདི་ཡོད་རེད་ཟེར་རྡོག་རྡོག་ཟེར་བཞག་དེ་ཅིག་ཡོད་མ་རེད། ཡོད་མ་རེད་ཟེར་ཅིག་ཕར་བཀག་དེ་ཡང་ཡོད་མ་རེད། ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་སོང་བའི་གནད་འགག་འོ་ད་ལ་དེ་ནི་ཅེས་སྤྱི་དང་ང་ཚོའི་ཡེ་ཤེས་དེ་ཁོ་འཇིག་རྟེན་གྱི་སྣང་བ་ལ་བཞག་པ་རེད། སངས་རྒྱས་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡོད་རེད། ད་ལྟའི་གི་སེམས་ཀྱི་གནས་ལུགས་ཇི་ལྟ་བ་ཞེས་མཁྱེན་པ་དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་གསུང་བ་རེད། དེའི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེའི་ཀློང་ནས་དེ་ནི་གཅིག་གི་ཤེས་བྱའི་ཆོས་རྣམ་པ་སྣ་ཚོགས་པ་མཐའ་མེད་པ་ཅིག་ཡོད་རེད་ད། ཇི་ལྟར་ཐམས་ཅད་མཁྱེན་པ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས། དེ་ཡེ་ཤེས་དེ་ཡོད་རེད་ཡོད་མ་ཟེར་ན། ཕྱི་རོལ་དངོས་པོ་དེ་ཡོད་མེད་མཐའ་ལས་འདས་ཚར་རེད། དེ་མེད་དུས་གང་ལ་ནང་གི་སེམས་ལ་ཡང་དེ་ནི་ཡོད་མེད་མཐའ་ཐམས་ཅད་ལས་འདས་ཚར་རེད། ད་ལྟ། འོ་དེ། ལང་ཀ་གཤེགས་པའི་མདོ་ལ་གསུངས་པ། ཕྱི་རོལ་དངོས་པོ་ཡོད་མེད་མིན། སེམས་ཀྱང་ཡོངས་སུ་གཟུང་བ་མེད། ལྟ་བ་ཐམས་ཅད་རབ་སྤངས་པ། དེ་ནི་སྐྱེ་མེད་མཚན་ཉིད་ཡིན། འོ་དེ་རེད་ད། སྐྱེ་བ་མེད་པའི་མཚན་ཉིད། ཕྱི་རོལ་དངོས་པོ་དེ་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་ཚར་རེད། ཡོད་མ་རེད་ཟེར་ལ་ནི་ད་ལྟ་ང་ཚོ་མཐོང་རྒྱུ་ཡོད་རེད། སོ་སོའི་སྐྱེ་བོ་ཐམས་ཅད་བློ་ཡི་སྤྱོད་ཡུལ་དུ་གྱུར་ཏེ་དགའ་མ་དགའ་དེ་ལ་ཚང་མ་ཅུང་མཐོང་རྒྱུ་ཡོད་རེད། ཡོད་རེད་ཟེར་ན་རིགས་པས་བརྟག་དཔྱད་བྱས་ན་ཡོད་མ་རེད། མཁས་པས་ཀྱི་རིགས་པས་བརྟག་དཔྱད་བྱས་ན་ཡོད་མ་རེད། རྣལ་འབྱོར་པས་ཉམས་སུ་ལེན་ན་རྙེད་ཀྱི་མ་རེད། འོ་ད་ཡིན་དུས་གང་ལ་དེ་ཕྱི་རོལ་དངོས་པོ་ཡོད་མེད་མེད། ད་འདི་འཛིན་མཁན་གྱི་སེམས། འོ་ད་སེམས་ཀྱང་ཡོངས་སུ་གཟུང་བ་མེད། སེམས་དེ་ཡང་ག་པར་ཡོད་རེད་བརྟག་དཔྱད་བྱས་ན་ དེ་ཡང་ཕྱི་རོལ་ཡུལ་དངོས་པོ་རང་བཞིན་གྱིས་མ་གྲུབ་པ་ནང་བཞིན་ནང་གི་སེམས་ཡང་རང་བཞིན་གྱིས་མ་གྲུབ། ཕྱི་རོལ་དངོས་པོ་ཡོད་མེད་མེད། སེམས་ཀྱང་ཡོངས་སུ་གཟུང་བ་མེད། འོ་ད་དེ་གནས་ལུགས་དེ་སྐྱེ་བ་མེད་པ་མཚན་ཉིད་དེ་ཡིན། འོ་ད་དེ་ཡང་དག་པའི་ད་ཆོས་ཉིད་ད་དེ་ཡིན་ཟེར་བ། ཕྱི་རོལ་དངོས་པོ་ཡོད་མེད་མེད། སེམས་ཡོངས་སུ་གཟུང་བ་མེད། འོ་དེ་ནི་སྐྱེ་མེད་མཚན་ཉིད་དེ། སྐྱེ་བ་མེད་པའི་མཚན་ཉིད། འོ་ད་བློའི་འཛིན་པ་ཐམས་ཅད་ལས་བྲལ་སོང་བ་ཡོད་དེ་ནི། འོ་ད་གནད་འགག་དེ་དེ་རེད་གསུངས། ད་དེ་གསུངས་པ་ནང་བཞིན་བྱས་འདས་ཡང་དེ་འདྲའི་གི་ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་ཁོ་ཅི་ལ་ང་ཚོ་འགྲེལ་བཤད་རྒྱག་ཡོད་རེད། དོན་དངོས་པོའི་གནས་ལུགས་ལ་ཡེ་ཤེས་དུ་ཆགས་ཀྱི་ཡོད་རེད། དེ་ཚོ་ཁ་ཚོན་ང་ཚོ་ཇུས་བཞིན་པ། ཕྱག་རྒྱ་གང་ག་མ་ལས་སོགས་ནས་དེ་ནས་སེམས་ལ་གཏད་སོ་མ་ལས་ཕྱག་རྒྱ་ཆེན་པོ་ཡིན་ཟེར་དུས་ད་དེ་རེད་རོ། དེ་ཡིན་དུས་ག་ལ་སངས་རྒྱས་ས་ལ་སངས་རྒྱས་ལ་ཡེ་ཤེས་ཡོད་རེད་ཟེར་བཞག་ཡ་མ་ཡོད་མ་རེད་ཟེར་བཞག་ཡ་མ་དེ་དུང་དེ་ཉམས་ལེན་བྱེད་དགོས་ད་ཡོད་མེད་དེ། ཁ་ཤས་སང་དེ་ཡོད་རེད་ཡོད་མ་རེད་ཁ་ཟེར་བ་རེད། མགོ་དེ་ནས་ཁ་དེ་པོའི་སྐད་ཆ་རེད་ཟེར། མགོ་འཐོམས་སོང་བ་རེད་ཟེར། འདྲ་མ་རེད་ཟེར་ལབ་གི་ཡོད་རེད། རེད་ད་ད་དུང་རྣལ་འབྱོར་པས་ཉམས་སུ་མྱོང་གི་རེད་མ་གཏོགས་གཞན་ནི་མ་རེད། འོ་དེ་འདི་གང་ལ་དེ་ནི་ད་ལྟ་སྒྱུ་འཕྲུལ་དྲ་བའི་ལུང་དོན་གསུངས་འདུག་བ། གཉིས་མེད་གཉིས་སུ་མེད་པར་མཛད། སངས་རྒྱས་ཡེ་ཤེས་དེ་གཉིས་མེད་གཉིས་སུ་མེད་པ་དེ་རེད། འོ་ད་འོ་དེ་འདི་གང་ལ་དེ་གཉིས་མེད་གཉིས་སུ་མེད་པའི་ཡེ་ཤེས་དེ་དེ་ནི་ཡ་སངས་རྒྱས་ཀྱི་དེ་ནི་མཁྱེན་པའི་ཡེ་ཤེས་དེ་རེད། འགྲོ་མགོན་ཕག་མོ་གྲུ་པས་གསུངས་འདུག་བ། ཨེ་མའོ་སེམས་ཀྱི་རྒྱལ་པོ་དེ། མ་རྟོགས་མ་རྟོགས་འཁོར་བའི་རྒྱ་མཚོ་ཡིན། རྟོགས་ན་མྱ་ངན་འདས་པ་སྟེ། རྟོགས་དང་མ་རྟོགས་མ་ལོག་པ། མ་རྟོགས་པ་འབྲས་བུ་ཐོབ་དང་མ་ཐོབ་མེད་པ། རྟོགས་མ་རྟོགས་ཅིག་རེད་མ་གཏོགས་ཅིག་འབྲས་བུ་ཐོབ་མ་ཐོབ་སྐད་ཆ་ཡང་མ་རེད། ད་ལྟའི་ང་ཚོ་སེམས་འདི་ཆགས་བསྡད་པ་རེད། དེ། འོ་དེ་སངས་རྒྱས་མཁྱེན་པའི་ཡེ་ཤེས་མཐོང་འོང་དུས་ང་ལ། ད་ཡེ་ཤེས་གཉིས་སུ་མེད་པའི་ཡེ་ཤེས། བདེན་པ་གཉིས་སུ་མེད་པའི་ཡེ་ཤེས་བདེན་པ། འོ་ད་དུ་ང་ཚོ་དུ་ཅི་ད་སངས་རྒྱས་ས་ཟེར་བ་འདི་རེད་ཅིག་ཡོད་རེད། དེ་སངས་རྒྱས་ལ་མོས་པ་བྱས། དད་པ་སྐྱེ། རྩ་བརྒྱུད་ཀྱི་བླ་མ་རྣམས་ལ་དེ་ནས་མོས་གུས་བྱས། ཚོགས་བསགས་སྒྲིབ་པ་སྦྱངས། ད་ང་ཚོ་འདུག་ནམ་འགྲོ་གི་རེད་ཁྱེད་སོང་ང་། འོ་ད་དེ་རེད། དེ་ནས་ད་རྡོ་རྗེ་གསུམ་པ་དེ་རེད་ཤག་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་འདས། དེ་རེད། ད་སངས་རྒྱས་ཀྱི་ས་དེ་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་འདས། དེ་དག་མཁས་པ་དང་གཞུང་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། ཆོས་དེ་ཚོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་ཟེར་གི་རེད། སངས་རྒྱས་ས་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད། འོ་དེ་འདྲ་གསུང་གི་རེད། འོ་དེ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་དེ་འདྲ་གསུང་གི་ཡོད་རེད། དེ་ཁོ་དཔེ་ཆ་ལ་ཡོད་རེད། ད་དོན་དངོས་པོའི་གནས་ལུགས་སུ་གསུང་གི་རེད། སངས་རྒྱས་ཆོས་ཀྱི་སྐུ་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལས་འདས་པ་རེད། འདི་ལ་ང་ཚོ་རྒྱུད་བླ་མ་ན་ཡོད་པ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མེད་པ། མཁྱེན་དང་བརྩེ་དང་ནུས་པ་ལྡན། ཞེས་གསུངས་བཞག་རེད། སངས་རྒྱས་ཆོས་སྐུ་དེ་འདུས་མ་བྱས་པ་རེད། ཁོ་སེམས་ཁོ་རང་གནས་ལུགས། ད་ལྟ་ང་ཚོའི་སེམས་ཀྱི་གནས་ལུགས་འདི་འདུས་མ་བྱས་པ་རེད། སུས་བཟོས་པ་རེད། བཟོ་མཁན་སུ་ཡང་མ་རེད། ཁོ་རང་སེམས་དེ་ཁོ་རང་དང་པོ་ནས་སེམས་ཀྱི་གནས་ལུགས་དེ་རེད། འདུས་མ་བྱས་རེད། ད་སངས་རྒྱས་དེ་མངོན་སུམ་དུ་རྟོགས་སོང་བ་དེ་འདུས་མ་བྱས་ཡིན་པ་དེ་རྟོགས་སོང་བ་རེད། མཁྱེན་པ་རེད། དངོས་པོ་རྡོག་རྡོག་ཅིག་འདུས་མ་བྱས་རེད་ཟེར་གྱི་ཡོད་མ་རེད། དེའི་དབྱིངས་དང་ཡེ་ཤེས་དེ་ཉིད་འདུས་མ་བྱས་རེད། དེ་འདུས་མ་བྱས་སྟོང་པ་ཉིད་རེད། སྟོང་པ་ཉིད་འདུས་མ་བྱས་དེའི་མཁྱེན་པའི་བརྩེ་བའི་ཀློང་ལ། དེ་ནས་ལྷུན་གྱིས་གྲུབ། སྟོང་པ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། ཡོན་ཏན་ཐམས་ཅད་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་14་ཐམས་ཅད་ཁོ་རང་བཞིན་ལྷུན་གྱིས་གྲུབ་བསྡད་ཡོད་རེད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མེད་པ་དེ་ལྟ་བུ་དེ་གཞན་གྱི་གཞན་རྐྱེན་ལ་རག་ལས་པ་སོ་སོ་གི་ཚོགས་བསགས་བདག་གཞན་གྱི་ཞུ་སོང་བ་བསླབ་པ་གསུམ་ལ་བརྟེན། བསླབ་པ་གསུམ་ཉམས་ལེན་ལ་གཞན་རྐྱེན་ལ་མ་ཡིན་པ་རང་གི་སོ་སོ་རང་རིག་པའི་ཡེ་ཤེས་སུ་རང་གིས་རང་གིས་རྟོགས་དགོས་པ་རེད། རང་གིས་རང་གིས་རྟོགས་དགོས། འདི་ནི་ད་ལྟའི་རང་དོན་མཐར་ཕྱིན་ཟེར་བ། རང་དོན་མཐར་ཕྱིན་དེ་རེད། རང་དོན་མཐར་ཕྱིན་ཆོས་སྐུའི་རྒྱལ་ས་ཟིན་ཟེར་དེ་རེད། ཆོས་སྐུའི་རྒྱལ་ས་ཟིན། འོ་ད་ནི་ད་ ད་དེ་ནས་གཞན་དོན་ལ་དེ་མཁྱེན་པ་ལ་སངས་རྒྱས་མཁྱེན་པའི་ཡིན། དེ་ལྟ་བུའི་གནས་ཚུལ་དེ་མཁྱེན་པ་དེ་ལ་མཁྱེན་པ་ཟེར་བ་དང་། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པ། གཞན་གྱི་རྐྱེན་གྱིས་རྟོགས་པ་རྟོགས་མི་ཐུབ་པའི་གནས་ལུགས་ཆ་ཚང་བ་མཁྱེན་པ་དེ་ལ་མཁྱེན་པའི་ཡེ་ཤེས་ཟེར། མཁྱེན་པ་དེའི་རྩལ་ལས་དེ་ནི་སེམས་ཅན་ཐམས་ཅད་དེ་ལྟ་བུའི་གནས་ལུགས་མ་རྟོགས་པ་དེ་ནི་སྡུག་བསྔལ་གྱི་རང་བཞིན་དུ་གྱུར་ནས། འཁོར་བ་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁྱམས་བསྡད་པ་དེ་ནི་དེ་ནི་ཐུགས་བརྩེ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་བྱེད་ཅིང་། འོ་ད་དེ་རེད། སངས་རྒྱས་ཀྱི་མཁྱེན་པའི་དེ་ནི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གསུངས་བཞག་རེད། མཁྱེན་པ་དེ་དང་བརྩེ་བ་དེ་ལ་བརྟེན་ནས་དེ་ནི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་དེ་གི་གསུངས་འོང་དུས་གང་ལ། དེ་ནི་ང་ཚོ་ཐོས་བསམ་བྱས་འོང་དུས་གང་ལ་ང་ཚོ་རྒྱུད་ལ་ཡོད་པའི་སྒྲིབ་པ་དག་ཐུབ་ཀྱི་ཡོད་རེད། ཉོན་མོངས་དེ་ག་མེད་པ་བཟོ་ཐུབ་ཀྱི་ཡོད་རེད། ང་ག་ལེ་ག་ལེ་སངས་རྒྱས་ས་ལ་ཐོབ་ཐུབ་ཀྱི་ཡོད་རེད། སངས་རྒྱས་འབྲས་བུ་དེ་ང་ཚོ་ཐོབ་ཐུབ་ཀྱི་ཡོད་ན་དེ་ལ་ནུས་པ་ཟེར་བ་རེད། ནུས་པ་ཞེས་སོང་ཨ། ང་ཚོ་ཚུར་དང་མཁྱེན་བརྩེ་ནུས་གསུམ་ཡིན། ང་ཚོ་ཅིག་ནུས་པ་ཟེར་ན་ཅིག་རྫུ་འཕྲུལ་ལ་བརྟེན་ནས་ཅིག་གོ་བ་རེད། རྫུ་འཕྲུལ་དེ་ནུས་པ་དེ་ཡིན་གྱི་རེད། ཡིན་གྱི་རེད་དེ་དངོས་གནས་ནུས་པ་དེ་སངས་རྒྱས་ཆོས་དེ་ལ་ཐོས་བསམ་བྱས་འོང་དུས་གང་ལ་ང་ཚོ་སེམས་རྒྱུད་ལ་ཡོད་པའི་སྒྲིབ་པ་ཐམས་ཅད་དག་ཐུབ་ཀྱི་ཡོད་རེད། མཐར་ཐུག་སངས་རྒྱས་ནང་བཞིན་ཆགས་ཐུབ་ཀྱི་ཡོད་རེད། དེ་ལ་ནུས་པ་ཟེར་བ་རེད། མཁྱེན་བརྩེ་དང་ནུས་པ་བསྟན། འོ་དེ་འདྲ་ཡིན་དུས་གང་ལ་སྒྱུ་མ་ལྟ་བུའི་ཆོས་ལ་ཡང་དག་ལྡན་པའི་རྒྱུ་མཚན་དེ་རེད། འོ་ཡིན་དུས་གང་ལ། སྒྱུ་མ་ཟེར་བ་དེ། སྒྱུ་མའི་གི་དཔེར་ན་སྒྱུ་མ་མཁན་ཟེར་བ། སྒྱུ་མ་མཁན་ལུང་བསྟན་པའི་གི་དེ་ནི་སྒྱུ་མ་མཁན་ཟེར་སྒྱུ་མ་མཁན་གྱི་རྫས་དང་སྔགས་དང་། འོ་དེ་འདྲ་ལ་བརྟེན་ནས་སྒྱུ་མ་བསྟན་གྱི་བར་རྡེའུ་ཤིང་འབུར་བ། དོན་དུ་འདུས་བྱས་རེད། མི་རྟག་པ་རེད། སྒྱུ་མ་དེ་སྒྱུ་མའི་མི་རྟག་པ་ནང་ནས་མི་རྟག་པ་རེད། འདུས་བྱས་ནང་ནས་འདུས་བྱས་རེད། སྙིང་པོ་མེད་པ་དཔེ་བཞག་ས་སྒྱུ་མ་ལྟ་བུ་རེད་ཟེར་བཤད་ཀྱི་འདུག་བ། འོ་དེ་རེད། དེ་ནི་ང་ཚོ་གི་སངས་རྒྱས་དེ་ལྟ་བུ་ཅིག་མ་རེད་གསུང་བ་རེད། སྒྱུ་མའི་ཆོས་ལས་ཡང་དག་འདས་པ་རེད་གསུང་བ་རེད། འོ་དེ་འདྲ་ང་ཚོ་ཐུགས་ལ་བཞག་དགོས་རེད། སྒྱུ་མ། འོ་དེ་འདྲ་ཡིན་དུས་གང་ལ་ཨ་ཏོ་ཏོ་ད་ཞེས་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཟེར་བ་དང་དེ་འདྲའི་ཅིག་བསམ་གྱིས་མི་ཁྱབ་པ་འདི་ང་ཚོ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཅིག་མེད་སྤྲོས་པ་ཡེ་ཤེས་བཞི་ལྡན་པ་ལོ་བ་དེ་རེད། འོ། དེ་ཚོ་གནད་འགག་དེ་ཚོ་དེ་ཐུགས་ལ་ཆེ། ཁ་དུ་ང་ཚོ་རྗེ་བཙུན་མི་ལ་རས་པའི་ལུང་འདི་ཞུས་ཡིན་པ། འོ། དེ་ནི་དེ་ལྟར་རྟོགས་པའི་མཁས་པ་ཡིས། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་། སེམས་ཅན་མ་མཐོང་སངས་རྒྱས་མཐོང་། ཆོས་ཅན་མ་མཐོང་ཆོས་ཉིད་མཐོང་། དེ་ལས་སྙིང་རྗེ་ཤུགས་བྱུང་སྟེ། རྟོག་དང་མེད་ཅེས་གཟུང་ལ་སོགས། སངས་རྒྱས་ཡོན་ཏན་གང་ཡིན་པ། ནོར་བུ་རིན་ཆེན་ཚུལ་དུ་བྱུང་། དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན། རྗེ་བཙུན་མི་ལ་རས་པ་གནས་ལུགས་དེ་འདྲ་ཅིག་ཆ་ཚང་བ་དེ་རྟོགས་ནས་མར་ཅིག་གསུངས་བཞག་པ་རེད། འདི་ང་ཚོ་དེའི་རྗེས་འབྲང་རེད། རྗེས་སུ་བཏང་ནས་འོ་ད་ཉམས་ལེན་དུ་གནང་དགོས་ཀྱི་ཡོད་རེད་ད། འོ་དེ་རེད། ཁྱེད་ད་དེ་རིང་ཁྱེད་སྣ་ཆུ་ཞིག་འདོན་འོང་འདུག་དེ་ནས་རྡོ་རྗེ་གསུང་བཞི་པ་དེ་རེད། སངས་རྒྱས་དོན་རྣམས་རྟག་ཏུ་ཚད་མར་བཞུགས། ཁ་སང་ང་ཚོ་ཡིད་པ་ཆོས་འཁོར་སྐབས་ལ་ཆོས་འཁོར་གྱི་ཚོམས་སྐབས་སུ། སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས། དེ་རེད། ཚད་མ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་བ། ཚད་མ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད་ཟེར་ཏེ་ད་ག་རེད་དེ། དོན་དག་དེ། སངས་རྒྱས་དུས་རྟག་ཏུ་ཚད་མར་བཞུགས་གསུངས་པ་རེད། ད་ནམ་རྒྱུན་ང་ཚོ་དེ་ཚོ་གསུང་དགོས་རེད་བ། མངོན་སུམ་དང་རྗེས་དཔག་མངོན་སུམ་ཚད་མ་རྗེས་དཔག་ཚད་མ། འོ་ད་མངོན་སུམ་ཚད་མ་རྗེས་དཔག་ཚད་མ་འདི་ཁོ་རྟགས་ད་ལྟ་རང་བཞིན་གྱི་རྟགས། འབྲས་བུའི་རང་བཞིན་གྱི་རྟགས་དང་། ཡོད་པས་ཡོད་པར་སྒྲུབ་པ་རང་བཞིན་གྱི་རྟགས། དེ་རྒྱུ། འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་འབྲས་བུའི་རྟགས། མེད་པས་མེད་པར་སྒྲུབ་པ་མི་དམིགས་པའི་རྟགས། རྟགས་དུ་བྱས་ནས་དེ་ནི་རྟགས་ཡང་དག་པ་དེ་རྟགས། རང་བཞིན་གྱི་རྟགས་དང་། དེ་ནི། འབྲས་བུའི་རྒྱུ་སྒྲུབ་པ་དུ་དང་འབྲས་རྟགས་ཡང་དག་ཟེར་ཏེ་ཤེས་དགོས་དེ་རྗེས་དཔག་རེད། དེ་མངོན་སུམ་ཚད་མ་དེ་ལ་ང་ཚོ་དབང་པོ་མངོན་སུམ། ཡིད་མངོན་སུམ། དེ་ནས་རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། དེ་ནས་དེ་གནོད་སྦྱིན་མངོན་སུམ་དུ་བཞག་དགོས་རེད་བ། འོ་དེ་འདྲ་བྱས་ནས་གནོད་སྦྱིན་མངོན་སུམ་དུ་བཞག་ད། ང་ཚོ་མཁས་པ་ཚོ་གསུང་གི་རེད་དེ། བརྟག་དཔྱད་བྱས་ནས་ད་རིགས་པས་བརྟག་ཞིབ་བྱས་ཡོང་དུས་ག་ལ་དེ་བཅད་ཤེས་ཟེར་བཞག་དགོས། དཔྱད་པ་ལྟ་བུ་སྐད་ཅིག་དང་པོ་དེ་ལ་ཚད་མ་རེད། སྐད་ཅིག་གཉིས་པ་བཅད་ཤེས་དེ་ལ་དེ་ཚད་མ་མ་རེད་སོགས་དེ་མ་རེད། སངས་རྒྱས་ག་དུས་གསུང་བ་ནང་བཞིན་བྱས་ནས། ད་ལྟ་ལྷག་པའི་བསླབ་པ་གསུམ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་ཡང་དག་པ། དགོས་མེད་ཆོས་སྐུའི་རྒྱལ་ས་ཟིན་སོང་བ་སངས་རྒྱས། དགོས་མེད་ཆོས་སྐུའི་རྒྱལ་ས་ཟིན་ནས་ད་སྒྲིབ་པ་ཐམས་ཅད་སྤངས། ཡོན་ཏན་ཐམས་ཅད་ཁོང་དུ་ཆུད། ད་ལྟ་གོང་དུ་སོང་བ་ནང་བཞིན་བདེན་པ་གཉིས་སུ་མེད་པ་ཡེ་ཤེས་གཉིས་སུ་མེད་པ་སྒྱུ་མ་ལྟ་བུའི་ཆོས་ལས་འདས་པའི་གི་ཡེ་ཤེས་དེ་ད་སངས་རྒྱས་ད་ཚད་མ་དེ་རེད། ད་དེ་སངས་རྒྱས་དེ་ཚད་མར་གྱུར་པ་སངས་རྒྱས་ཕུང་པོ་གསུམ་པའི་མདོ་ལ་སོགས་པ་ཡོད་པ་སངས་རྒྱས་ཚད་མར་གྱུར་དེ་འདྲ་མང་པོ་ཡོད་རེད། འོ་ད་དེ་འདུག་ག་ལ་ཚད་མ་དེ་དེ་ལ་ད་ནི་སངས་རྒྱས་ཚད་མ་ཟེར། མཁྱེན་པའི་ཡེ་ཤེས་དེ་ནི་ཅིག་རྗེས་སུ་དཔག་དགོས་ཡོད་མ་རེད། སངས་རྒྱས་ཐམས་ཅད་མངོན་སུམ་དུ་གྱུར་ནས་ནི། བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་གྱི་དོན་དེ་རྗེས་དཔག་བྱེད་དགོས་པ་རེད། དེ་ངས་ཆོས་དེ་བསྟན་ན་ཕན་ཐོགས་ས་རེད་མ་རེད། ངས་སེམས་ཅན་དེ་འགྲོ་འགྲོ་དོན་ཡོང་ས་རེད་མ་རེད། རྗེས་དཔག་བྱེད་དགོས། སངས་རྒྱས་དེ་འདྲ་དགོས་ཡོད་མ་རེད། ཁོ་ད་ག་མངོན་སུམ་དུ་ཁྱ་ལེ་ས་ལེ་མཁྱེན་གྱི་རེད། སངས་རྒྱས་དེ་མཁྱེན་པའི་ཡེ་ཤེས་མངོན་སུམ་ས་ལེ་མཁྱེན། འོ་དེ་ཡིན་དུས་ག་ལ་སངས་རྒྱས་དུས་རྟག་ཏུ་ཚད་མར་བཞུགས་བསྡད་པ་རེད་གསུངས་དེ་རེད། འོ་དེ་ཡིན་དུས་ག་དེ་འདྲ་ད་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་རེད། སངས་རྒྱས་སྐྱབས་སུ་འགྲོ་དུས་ག་ལ་སངས་རྒྱས་སྐྱབས་སུ་འགྲོ་སའི་ཡུལ་དེ་ང་ཚོས་ཡག་པོ་ཤེས་དགོས་རེད། དེ་ནས་ང་ཚོ་སྐྱབས་འགྲོ་ཡང་དག་པ་འབྱུང་དགོས་རེད། ད་ལྟ་སློབ་དཔོན་ཐུགས་རྗེ་གྲུབ་ཀྱིས་ཅིག་གསུངས་ཡོད་པ། བདག་ནི་སྟོན་པ་ཞེས་པ་ན། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན། ཁྱོད་སྐྱོན་མི་མངའ་ལ་ཡོན་ཏན་ལྡན། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། སྐྱོན་ཡོད་ཀྱང་རྟག་ཏུ་རེད། ད་ཅི་ཟེར། གང་ཕྱིར་འཇིག་རྟེན། ད་ག་ད་ཡིན་ད་ད། བདག་ནི་སྟོན་པ་ཞེས་པ་ན། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། ད་ངས་ཅིག་ད་སྐབས་དེ་དུས་གང་ལ་ད་རྒྱ་གར་ནང་ལ་དེ་ནས་ཅིག་ཆོས་ལུགས་འདྲ་མ་འདྲ་རིགས་མང་པོ་ཡོད་རེད། འོ་དེ་ག་ཚང་མ་སློབ་དཔོན་ཐུགས་རྗེ་གྲུབ་ཀྱིས་དེ་ག་ཚང་མ་ཕར་བཞག་ནས་ངས་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། དེ་འགྲོ་དགོས་རྒྱུ་དེ་ག་རེ་རེད་ཟེར་བ། བདག་ནི་སྟོན་པ་ཞེས་པ་ན། བཅོམ་ལྡན་ཁྱོད་ལ་སྐྱབས་སུ། དེ་ཅིའི་སླད་དུ་ཞེ་ན། ཁྱོད་ནི་སྐྱོན་མི་མངའ་ལ་ཡོན་ཏན་ལྡན། ཁྱོད་ནི་སྐྱོན་ཐམས་ཅད་དང་བྲལ་སོང་བ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་ཅིག་རེད་འདུག་དེས་ངས་ཁྱོད་ལ་སྐྱབས་སུ་འགྲོ་གི་ཡོད། ད་དེ་འདྲ་ཡིན་ན། མི་ཚོས་རྩོད་པ་རྒྱག་ཁོ་ལ། དེ་འདྲ་ཡིན་ན་མི་ཐམས་ཅད་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་རེད་བ། དེ་འགྲོ་གི་མི་འདུག་ག་ག་རེ་རེད། སྐྱོན་ག་རེ་བྱུང་སོང་རེད་ཟེར་བ། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། དེ་ལ་སྐྱབས་སུ་མཆི་བར་བགྱི་ཟེར་བ། འོ་དེ་གལ་ཆེན་པོ་རེད། འཇིག་རྟེན་པའི་བློ་མི་ཤེས་རྨོངས་པ་མ་རིག་པ་དེ། དེ་ནི་ཡོན་ཏན་ལ་ཡོན་ཏན་ཡོད་པ་མཐོང་གི་ཡོད་མ་རེད། དེ་ནི་སྐྱོན་ཡང་ཡོན་ཏན་མཐོང་བསྡད་ཀྱི་ཡོད་རེད། འོ། སྐྱོན་ཡང་ཡོན་ཏན་མཐོང་བསྡད་ཀྱི་ཡོད་ཡིན་དུས་ག་ལ། དེ་ནི་འདུ་བྱེད་དང་མ་ཤེས་དང་ཁྱེད་ལ་སྐྱབས་སུ་འགྲོ་གི་ཡོད་རེད་གསུངས་པ་རེད། གཅིག་གཅིག་ཡས་ཡས་ཀྱི་རྫུ་འཕྲུལ་དེ་མེད་མེད་གཅིག་གཅིག་གནམ་ལ་འཕུར་གཅིག་ཡར་བྱས་མར་བྱས་ས་ལ་འཛུལ་ཟེར། ད་དཔེ་མ་སྲིད་འདུག་ག་ཟེར་གཅིག་ཟེར་བ་རེད། ང་ཚོ་བློ་ཡི་ཐུགས་རྗེ་གྲུབ་ཅིག་ཡོད་ཡོད་པ། དེ་ན་ད་ལྟ་དེ་ཡོད་རེད། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་གསུམ་གྱི་བསྲེགས་ཤིང་དྲག་ལྷ་ཆེན་དབང་ཕྱུག་ལྷ་དང་ལྷ་མ་ཡིན་དམག་བཏང་དགོས་དུས་གང་ལ་དེ་ནི་ཁོ་གི་མདའ་གཅིག་བཏང་དགོས་དུས་གང་ལ་ལྷ་མ་ཡིན་གྱི་གྲོང་ཁྱེར་གསུམ་ཚང་མ་གཏོར་བཞག་རེད་ས། མེད་པ་བཟོས་རེད། ཁོང་ལྷ་ཆེན་དབང་ཕྱུག་ཐུགས་ཁྲོས་ནས། ཨོ་ད་དེ་འདྲ་ཡོང་ས་དེ་འདྲ་མེད་ཐུབ་ས་ད། ལྷ་ཆེན་དབང་ཕྱུག་ད་ཁྱོད་ཤག་ཏི་ད་ཞིག་ཡོད་རེད་ཟེར་བ་ད། ཁྱོད་ནི་ཡེ་ཤེས་མདའ་ཅན་གྱིས། ཁྲོ་བའི་སེམས་ནི་ངེས་པར་སེལ། མ་རེད་སངས་རྒྱས། ཁྱོད་ཀྱི་སེམས་ཀྱི་ནང་དུ་ཁོང་ཁྲོ་གི་ཁྲོ་བའི་ཡེ་ཤེས་དེ་དང་། ཁོང་ཁྲོ་འདི་ཡེ་ཤེས་ཀྱི་མདའ་ཆེན་པོ་བཏབ་ནས་ཁོང་ཁྲོ་དེ་མར་མེད་པར་བཟོས་པ་རེད། ཁོང་ཁྲོ་སྐྱོན་རེད་གསུངས་པ་རེད། ཡེ་ཤེས་དགོས་རེད་གསུངས། འོ་དེ་ལ་ཡེ་ཤེས་དེ་དག་པས་ང་ཚོ། དེ་འདྲའི་ཚེ་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་ཀྱི་བཀའ་དྲིན་ཡིན་པའི་ཐུགས་སུ། དེ་ནི་བར་དུ་ཤེས་པར་བྱས་ནས་སྐྱབས་སུ་འགྲོ་ན་དེ་ནི་དཔེ། ང་ཚོས་རྒྱུ་མཚན་དང་ལྡན་པའི་སྒོ་ནས་སྐྱབས་སུ་འགྲོ་བ་ཤེས་འོང་དུས་སྒང་ལ་དེ་ནི་དཔེ་སྐྱབས་འགྲོ་དཔེ་བརྟན་པོ་ཆགས་ཀྱི་རེད། རེད་བ། དེ་གང་ལས་རྒྱུ་འབྲས་ཡང་དུ་ཁ་ཚོད་ཞུས་པ་ང་ཚོ་ལས་རྒྱུ་འབྲས་དེ་ངོ་ཤེས། རེད་བ། ལས་བྱས་པ་མི་འཕྲད་པ། རེད། ལས་བྱས་པ་མ་རེད་ད། ལས་བྱས་པ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ་ཟེར་བ། ལས་དགེ་སྡིག་ག་རེ་ང་ཚོ་བྱས་ཤེ་ན། ཁོ་ཆུད་མི་ཟ་བ་རེད། ལས་དེ་འབྲས་བུ་སྨིན་གྱི་རེད། ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་གི་རེད། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་ང་རས་བྱས་པ་རེད། ལས་སུ་བ་བྱས་མ་རེད། གཞན་མ་གིས་བྱས་མ་རེད། གཞན་གཅིག་གིས་ངའི་ཆེད་དུ་བྱས་མ་རེད། ང་རང་གིས་བྱས་པ་རེད། ཡིན་ཙང་རང་གིས་ལས་མི་དགེ་བ་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་དེ་རང་ལ་མྱོང་གི་ཡོད་རེད། ཡིན་དུས་གང་རང་སྡུག་བསྔལ་མྱོང་སོང་མྱོང་གི་ཡོད་ན་ད་ངས་དེ་ལས་མི་དགེ་བ་བྱས་པའི་འབྲས་བུ་རེད། ད་ང་རང་གི་འགན་དེ་ང་རང་ཡོད་རེད། ང་རས་བྱེད་དགོས་རེད་བསམ་པའི་བློ་དེ་ཁེལ། ཡང་དེ་གི་བདེ་སྐྱིད་ཕུན་སུམ་ཚོགས་པ་ལ་བྱུང་སོང་ན་ངས་ལས་དགེ་བ་བྱས་པའི་འབྲས་བུ་དེ་ད་འདི་རེད་ཡག་པོ་བྱུང་སོང་། རྗེས་སུ་ཡི་རང་བྱས། སྤྲོ་བ་སྐྱེས། སླར་ཡང་དེ་ནས་ལས་དགེ་བ་འགྲོ་ཡང་ཤུགས་རྒྱབ། འོ་ད་དུ་ན་ང་ཚོ་ཆོས་ཉམས་ལེན་བྱེད་སྟངས་དེ་འདུག་སེ་འགྲོ་དགོས་པ་ད། ད་ལྟ་སངས་རྒྱས་ཀྱི་ཟེར་མཁན་དེ་ངོས་བཟུང་སྐྱབས་སུ་འགྲོ། འགྲོ་སའི་ཡུལ་དེ་ངོས་བཟུང་སྐྱབས་སུ་འགྲོ། དེ་ནས་ཆོས་ཉམས་ལེན་བྱས། འོ་ད་འདུག་སེ་འགྲོ་ན་ད་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོད་རེད། འོ་བྱས་ད། ད་དེ་ནས་རྡོ་རྗེ་གསུམ་ལྔ་པ་དེ་རེད་ཤག་བྲལ་བའི་འབྲས་བུ་ཡེ་ཤེས་ཐུགས་རྗེ་ཡིན། ས་གཅིག་དེ་རེད། བྲལ་བའི་འབྲས་བུ་ཟེར་ག་ཟེར་ན། བྲལ་བ་ཟེར་ག་ཟེར་ན། སྐྱོན་ཐམས་ཅད་བྲལ་སོང་བ། ཉོན་མོངས་པ་84000་ཐམས་ཅད་ཕར་དག་སོང་། དེ་རེད། ཁ་ཏེ་དེ་ཡང་རྩེ་ཕྱིན་སོང་ང་། འདི་ཚོ་གནད་འགག་ཆེན་པོ་ཡོད་དེ་རེད། སངས་རྒྱས་ཀྱི་ཡེ་ཤེས་དེ་ག་ནས་བྱུང་བ་ཟེར་ན། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་སངས་རྒྱས་ཐུགས་རྒྱུད་ལ་ཡོད་པ་དེ་ག་ནས་བྱུང་བ་ཟེར་ན། སྐྱོན་ཐམས་ཅད་གློ་བུར་གྱི་དྲི་མ་ཐམས་ཅད་དང་བྲལ་སོང་བ། སྐྱོན་ཐམས་ཅད་དང་བྲལ་སོང་བ་དེ་ལས་བྱུང་བ་རེད་གསུངས་པ་རེད། ཉོན་མོངས་དང་བཅས་པའི་ཡེ་ཤེས་ཡོང་གི་མ་རེད། འོ་དེ་འདི་ད་སངས་རྒྱས་དེ་འདྲ་ཅིག་རེད་འདུག་བསམ་རེད་བ། སངས་རྒྱས་ལ་དེ་འདྲ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡོད་རེད། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཡོད་རེད་བ། དེ་ཉོན་མོངས་དེ་དག་ཐམས་ཅད་ཕར་བྲལ་སོང་བའི་འབྲས་བུ་རེད་བསམ། ད་དེ་ལ་བློའི་རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བ་དང་ཞི་ཕྱིན་སོང་བ་དེ་རེད། རྣམ་རྟོག་མེད་ཡང་ཅི་ཡང་ས་ལེ་ས་ལེ་ཕྱིར་ད་དེ་དེ་རེད། རྣམ་རྟོག་མེད་པ། རྣམ་རྟོག་མེད་པ་ཟེར་ན་ཉོན་མོངས་དྲི་མ་མེད་པ། འཁོར་འདས་ཆོས་ཐམས་ཅད་ས་ལེར་མངོན་སུམ་དུ་མཁྱེན་པ། འོ་དེ་འདྲའི་དེ་སངས་རྒྱས་ཟེར་མཁན་དེ་འདྲ་ཅིག་རེད་འདུག་བསམ་པ་རེད་བ། ཡེ་ཤེས་ཁོ་རང་ད་གཞི་གོང་དུ་ཞུས་པ་ནང་བཞིན་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་སོང་བ་རེད། ཡོད་རེད་ཟེར་ཏེ་བཞག་ཀྱང་ཡོད་མ་རེད། ཡོད་མ་རེད་ཟེར་ཁོ་དགག་པ་རྒྱག་ཡོད་མ་རེད། མཐའ་ཐམས་ཅད་ལས་འདས་སོང་བའི་ཡེ་ཤེས་དེ་འདྲའི་ཅིག་གིས་ད་ཀློང་ནས་དེ་ནས་ཇི་ལྟ་ཇི་སྙེད་ཆོས་ཐམས་ཅད་གསུངས་ནས་སེམས་ཅན་ཐམས་ཅད་ལ་ད་ཐུགས་སུ་གསུངས་བཞག་པ་རེད། གསུངས་ནས། དེ་སངས་རྒྱས་ཀྱི་ཡེ་ཤེས་དེ་དང་སེམས། སེམས་ཅན་གྱི་སེམས། ཁ་ཤས་ཅིག་ཟེར་བ་རེད། སངས་རྒྱས་སེམས་ཡོད་མ་རེད་ཟེར་བ་རེད། སངས་རྒྱས་སེམས་ཡོད་རེད། ད་ལྟ་ང་ཚོ་སེམས་ཀྱི་སེམས་ངོ་ཤེས་ཟེར་བ་འདི་རེད། སེམས་ཀྱི་སེམས་ངོ་ཤེས་ཟེར་ན། སེམས་ཀྱི་ངོ་ཤེས་ཟེར་ན། དེ་ངོ་ཤེས་ཟེར་ན་ཡེ་ཤེས་དེ་རེད། སེམས་ཁོ་རང་གནས་ལུགས་ག་འདྲས་ཡིན་པ་ཤེས་པ་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་རེད། སེམས་དེའི་ནང་ནས་དེ་ནས་སྤྲོས་པ་རྣམ་པ་སྣ་ཚོགས་པ་བྱུང་བ་དེ་ཇི་སྙེད་པ་རེད། དེ་ལྟར་ང་པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་མི་འདུག་གས། རྒྱུད་བླ་མའི་ནང་ལ། པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་སངས་རྒྱས་ལ་སེམས་ཅན་ཆེན་པོ། སེམས་ཅན་མཆོག་སེམས་ཅན་དམ་པ། དེ་འདྲའི་མིང་གི་ཐ་སྙད་མང་པོ་ཡོད་རེད་གསུངས་ཡོད། འོ་དེ་འདྲའི་དུས་ག་ལ། ད་ལྟའི་ང་ཚོ་སེམས་འདི་རེད་ད། ཁ་ཤས་ཟེར་དུས་ད་ལྟའི་སེམས་འདི་མ་རེད། སངས་རྒྱས་ཡེ་ཤེས་ཟེར་ཡ་ཅིག་དམིགས་བསལ་ཅིག་ལྟ་བ་ཅིག་ཡོད་དུས་ག་ཚོད་ཅིག་ཤེས་དགོས་རེད། ཁོ་ཚོ་གནས་ལུགས་དེ་ཡག་པོ་མ་ཤེས་པའི་རྟགས་རེད་སོང་འོ་ད། ང་ཚོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཅིག་ཡོད་རེད། འོ། དེ་ད་ལྟའི་ང་ཚོའི་སེམས་དེ་ལ་ཡོད་རེད། འོ་ད་ཡང་དེ་དཔེ་ཟུར་དུ་བ་ཅིག་དང་ཡར་དུ་བ་ཅིག་ཡོད་མ་རེད་བ། འོ་དེ་ང་ཚོ་ཤེས་ཡག་གི་ཐབས་ལ་ང་ཚོ་ཚོགས་བསགས་སྒྲིབ་པ་སྦྱང་། འོ་ཉམས་ལེན་བྱེད་ཡག་དེ་དེ་འདྲ་རེད་གསུངས་པ་རེད་བ། འོ་དེ་ག་ལ། བྲལ་བའི་འབྲས་བུ་ཡེ་ཤེས། དེ་དེ་རེད་བ། འོ་ད་དེ་ཏག་ཏག་རེད། འོ་ནས། དེ་ནས་སངས་རྒྱས་ཀྱི་ཡེ་ཤེས་དེ་ནི། དེ་ནས་སྔོན་གྱི་ནི་རྗེས་སུ་འགྲོ་བ་དང་རྗེས་སུ། ད་དེ་ཡོད་རེད་ག་ས། གཞི་རྣམ་པ་སྤུ་གྲི། རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བའི་ངང་ནས། དངོས་གནས་གསུང་དང་། དེ་ནི་སྐུའི་རྗེས་སུ་འགྲོ་བའི་ཡེ་ཤེས། གསུང་གི་རྗེས་སུ་འགྲོ་བའི་ཡེ་ཤེས། ཐུགས་ཀྱི་རྗེས་སུ་འགྲོ་བའི་ཡེ་ཤེས། འོ་དེ་འདྲའི་ཡེ་ཤེས་དེ་དག་ནོར་འཁྲུལ་མེད་པ་སྐྱོན་མེད་པ་འོ་ད་དེ་འདྲ་ཡོད་རེད་གསུངས། འོ་ཅི་དེ་ག་ལ། སངས་རྒྱས་དང་ནི་ཡེ་ཤེས། ཡེ་ཤེས་དག་པའི་སྣང་བ་ཡོད་པའི་ཕྱིར། ཡེ་ཤེས་སྣང་བ་ལམ་མེ་བ། ཡེ་ཤེས་སྣང་བ་ལམ་མེ་བ། དེ་ཚོ་དང་ཐ་སྙད་བཏགས་པའི་དུས་སུ་ཡོད་རེད་གསུངས་པ་རེད། འོ་དེ་འདྲ་བྱས། ད་དེ་ནས་དྲུག་པ་དེ་རེད། ཆོས་སྐུ་ཡོན་ཏན་མཛད་པ་དང་བཅས་པ། ད་མཁས་པ་ཁ་ཤས་ཀྱིས་ཆོས་སྐུ་ཟེར་སྟོང་པ་ཉིད་རེད། ཁ་ཅིག་ང་ཚོ་ཧོབ་ཏེ་ཆེས་སོང་བས། ཆོས་སྐུ་སྟོང་པ་ཉིད་རེད། ཆོས་སྐུ་སྟོང་པ་ཉིད་ལ་ཅིག་ཡོན་ཏན་ག་ཡོད་མ་རེད། མཛད་པ་ག་ལ་དགེ་བ་འཕྲིན་ལས་ག་ཡོད་མ་རེད་གསུང་གི་རེད། དེ་མ་རེད་གསུང་བ་རེད། ཆོས་སྐུ་དེ་ཡོན་ཏན་མཛད་པ་ཐམས་ཅད་དང་བདག་ཉིད་རེད། དཔེར་ན་ད་ལྟ་ཆོས་སྐུ་ཟེར་ཏེ་སཾ་སྐྲྀ་ཏའི་སྐད་ལ་རེད་བ། དྷརྨ་ཀ་ཡ་གསུང་བ་རེད། དྷརྨ་ཀ་ཡ། དྷརྨ་ཀ་ཡ་སུ་གྱུར་འོང་དུས་གང་ལ། ཀ་ཡ་ཟེར་ན་དེ་ནི། ཀ་ཡ་ཟེར་ན་ཕུང་པོ་རེད། ཕུང་པོ། དྷརྨ་ཟེར་ན་ཡོན་ཏན་རེད། ཡོན་ཏན་གྱི་ཕུང་པོ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་ད་ཁྱོད་ཀྱི། སངས་རྒྱས་ལ་ད་ཁྱོད་ཡོན་ཏན་བསམ་གྱིས་མི་ཁྱབ་རེད་བ། མཐའ་ལས་འདས་པ་རེད་བ། དེ་དག་ཐམས་ཅད་ད་ཆོས་སྐུ་ཡོད་རེད། དེ་ཡོད་ཙང་དེ་ནི་ཆོས་སྐུ། ཆོས་སྐུ་དེ་ལ་དེ་ནི་ང་ཚོ་འདི་གསུངས་པ་དང་། འཁྲུལ་པ་ཐམས་ཅད་དང་བྲལ་སོང་བའི་ད་ཆོས་སྐུ་དེ་བཞག་དགོས་རེད། དེ་འདུག་ག་ལ་དེ་ནི་ད་ལྟ་སྟོབས་བཅུ་དེ་ཞུ་བ་ལ་ཞུ་སྟོབས་བཅུ་མི་འཇིགས་པ་བཞི། མ་འདྲེས་པ་18། འོ་དེ་ཚོ་ཚང་མ་ཆོས་སྐུ་སྟེང་ལ་ཡོད་རེད། ཆོས་སྐུ་ཡོན་ཏན་རེད། དེ་ནི་ཚང་མ་དེ་རེད་བ། དེ་ནས་ཆོས་སྐུ་དེའི་གི་ཆོས་སྐུ་ཐོབ་ཙང་ཆོས་སྐུ་དེའི་གི་ཡོན་ཏན་དེ་དག་ཐམས་ཅད་སེམས་ཅན་ལ་ཕར་སྤར་ཡང་སེམས་ཅན་ཐམས་ཅད་ལ་སྲུང་བའི་ཆེད་དུ་དེ་ནས་ལོངས་སྐུ་སྤྲུལ་ནས་ལོངས་སྤྱོད་རྫོགས་པའི་སྐུ་རེད། ཆོས་སྐུ་མ་གཏོགས་ན་ལོངས་སྤྱོད་རྫོགས་པའི་སྐུ་ཐོབ་ཡ་ཡོད་མ་རེད། རང་དོན་དང་པོ་རང་དོན་མཐར་ཕྱིན་ཆོས་སྐུ་ཐོབ། དེ་ནས་གཞན་དོན་མཐར་ཕྱིན་ལོངས་སྐུ་དང་སྤྲུལ་སྐུ་ཟེར་བ་རེད། ད་ལོངས་སྐུ་དེ་ཅིག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ད་སངས་རྒྱས་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལོངས་སྤྱོད་རྫོགས་པའི་སྐུ་ནས་སྤྲུལ་ནས། དེ་ནས་བྱང་ཆུབ་སེམས་དཔའ་ཚོ་ལ་ཕར་སོང་ནས་བྱང་ཆུབ་སེམས་དཔའ་ཚང་མ་ལ་སྤྲོ་བ་སྐྱེས་ནས། སོ་སྐྱེ་བྱང་ཆུབ་སེམས་དཔའ་ཡང་དེ་སངས་རྒྱས་ཟེར་བའི་གོ་འཕང་དེ་ཐོབ་དགོས་ཀྱི་འདུག་བསམ་པའི་དེ་ནས་ཐུགས་ལ་དེ་འདྲ་ཤར་གྱི་ཡོད་རེད། དེ་ལོངས་སྤྱོད་རྫོགས་པའི་སྐུ་ཡི་ཡོན་ཏན་དེ་མཐོང་འོང་དུས་གང་ལ་འོ་དེ་དང་པོ་ཆོས་སྐུ་གི་ད་འཕྲིན་ལས་རེད། ཆོས་སྐུ་གི་མཛད་པ་རེད། ཆོས་སྐུ་གི་ཡོན་ཏན་རེད། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དེ་གི་མདངས་འགག་པ་མེད་པའི་ཀློང་ལ་དེ་ནས་སྤྲུལ་པའི་སྐུ་གདུལ་བྱ་ད་དམན་པ་ཚང་མ་ལ་དེ་ནས་སྤྲུལ་པ་འགྱེད་དགོས་རེད། སྤྲུལ་པ་དེ་ལ་མཆོག་གི་སྤྲུལ་སྐུ་འདུག་བ། བཟོ་བོའི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་མང་པོ་ཡོང་གི་འདུག་བ། མཆོག་གི་སྤྲུལ་སྐུ་དེ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ད་འཇིག་རྟེན་གྱི་ཁམས་འདི་ནས་ད་ཕེབས་ནས་དེ་ནས་སེམས་ཅན་རྣམས་ལ་ད་ཆོས་ཀྱི་འཁོར་ལོ་ག་ཚོད་བསྐོར་ཡོད་རེད། དེ་ཆོས་སྐུའི་བདག་རྐྱེན་ལ་བརྟེན་ནས་བྱུང་བ་རེད། སེམས་ཅན་བསམ་གྱིས་མི་ཁྱབ་འགྲོ་དོན་མཛད་པ་དང་མཛད་པ་འཕྲིན་ལས་ག་ཚད་བྱུང་བ་རེད། དུས་ད་ལྟ་ཡང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་བཞུགས་བསྡད་ཡོད་རེད། དེ་ང་ཚོས་ད་ཤུགས་རྒྱག་དགོས་རེད། བརྩོན་འགྲུས་བྱེད་དགོས་རེད། འབད་བརྩོན་གནང་དགོས་རེད། དེ་ཐོབ་པར་ཤོག་སྨོན་ལམ་འདྲ་བརྒྱབ། ཚོགས་བསགས་སྒྲིབ་པ་སྦྱངས་ཏེ་དངོས་གནས་ཁ་ཅིག་ཡང་སེ་ཞུས་པ་ནང་བཞིན་ད་སངས་རྒྱས་ཀྱི་ཆོས་ལ་ལྷག་པ་ཡོད་མ་རེད་བྱུང་བས། དེ་འོ་དེ་ཚང་མ་དེ་ནི་ཆོས་སྐུ་ཡོན་ཏན་མཛད་པ་འཕྲིན་ལས་དང་བཅས་པ་ཟེར་དེ་དེ་གསུངས་རེད། བཟང་པོ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་དེ་དག་ཐམས་ཅད་སངས་རྒྱས་ཆོས་སྐུ་གི་ད་ཡོན་ཏན་ལས་བྱུང་བ་རེད། ལྷ་དང་བཅས་པ་འཇིག་རྟེན་ཐམས་ཅད་ཀྱི་དེ་ནི་མཆོད་པའི་གནས་སུ་གྱུར་པ། བསོད་ནམས་ཐམས་ཅད་ཀྱི་གཏེར། ད་ག་ནང་བཞིན་དེ་ནས་ཅིག་སེམས་ད་ལྟ་ད་ཞུ་གི་ཡོང་གི་རེད། སངས་རྒྱས་མཛད་པ་དེ་ད་སློབ་དཔོན་ཞུ་གི་དོན་དག་རྟག་ཆད་མཐའ་ལ་སངས་རྒྱས་མཛད་པ་ཡོང་གི་རེད་ཟེར་དེ་ཡོང་གི་རེད། དེ་ཡིན་དུས་གང་སངས་རྒྱས་མཛད་པ་ད་དེ་ལས་དུ་དུ་བྱུང་བ་རེད། དེ་སངས་རྒྱས་ཀྱི་ད་སྤྲུལ་སྐུ་གི་ཡོན་ཏན། ལོངས་སྐུ་གི་ཡོན་ཏན། འོ་དེ་དག་ཐམས་ཅད་སངས་རྒྱས་ཀྱི་ཆོས་སྐུ་གི་དེ་ནི་ཆོས་སྐུ་གི་ད་ཡོན་ཏན་ཟེར་ན་ཆོས་སྐུའི་ཀློང་ལས། བྱུང་བ་ཤ་སྟག་ཆགས་བསྡད་ཡོད་རེད་གསུངས་པ་རེད། ད་དེ་ནས་སངས་རྒྱས་ས་ན་ཐུགས་བསྐྱེད་ཟེར་བ་དེ་རེད། ཆོས་སྐུ་ཡོན་ཏན་མཛད་པ་འཕྲིན་ལས་ཆེ། སངས་རྒྱས་ས་ན་ཐུགས་བསྐྱེད་ཟེར་ད། དེ་བས་འབྲས་བུ་ཡེ་ཤེས་ཐུགས་རྗེ་ཆེ། ཆོས་སྐུ་ཡོན་ཏན་མཛད་པ་འཕྲིན་ལས་ཆེ། སངས་རྒྱས་ས་ན་ཐུགས་བསྐྱེད་ཡོད་ཟེར། འོ་ད་དེ། ད་དེ་ཁ་ཤས་བློ་ལ་ཤོང་མ་ཤོང་ཅིག་ཡོད་རེད། སངས་རྒྱས་ས་རྒྱས་ཟེར་ན་ད་ཐུགས་བསྐྱེད་ག་པར་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ཡོད་རེད། ཡོད་རེད་དེ། སངས་རྒྱས་ས་ནས་ཡང་ནས་ཡང་དུ་ཐུགས་བསྐྱེད་གསུངས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་འདུག་བ། སངས་རྒྱས་ས་བོ་དེ་དེ་ཅིག་དང་དང་། ད་སངས་རྒྱས་པས་ཀྱི་སྐུ་ཐང་འདྲ་སྐུ་ཐང་འདྲ་རྙེད། ད་ངས་ལས་དཔེ་བྱས་ཡིན་ཟེར་ད། ད་དེ་འདྲ་དེ་འདྲ་ཡིན་ས་རེད་ཟེར། དེ་ནས་ཁོ་མྱ་ངན་ལས་འདས་འགྲོ་བ་དེ་བ་ད་དེ་ལ་དེ་ནས་གསོལ་བ་བཏབ་དགོས་འདུག་བ། དེ་ནས་ཡང་ནས་ཐུགས་བསྐྱེད་ནས་སེམས་ཅན་དོན་བྱེད་པ་གནད་འགག་དེ་དེ་རེད། སངས་རྒྱས་ཁོ་རང་རང་དོན་ལ་ཐུགས་བསྐྱེད་པ་དང་པོ་ནས་ཡོད་མ་རེད། ང་ཚོ་ད་དུང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དུས་སྒང་ལ་རང་དོན་ཐུགས་བསྐྱེད་པ་དེ་ང་ཚོ་མི་འདུག་བ། ང་ཚོ་ཡོད་པ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དང་བསླབ་པ་ལ། དེ་དག་ལ་ནི་གནས་པ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཏེ། དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། ང་སྐྱིད་པོ་ཡོང་ཡ་དང་ང་བདེ་པོ་ཡོང་ཡ་ཞིག་ངས་ཡིན་གསུང་གི་འདུག་བ། འགྲོ་ལ་ཕན་དོན་དུ་སོ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་དོན་དུ་ལ། སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། འཇུག་པ་བྱང་ཆུབ་ཀྱི་དེ་ནི་སྡོམ་པ་བཟུང་། བཟུང་བ་སེམས་ཅན་དོན། འོ་དེ་ཐུགས་ལ་འདུག་བྱ། དེ་འདོད་པ་ལ་རང་དོན་དུ་ཐུགས་བསྐྱེད་པ་ནི་དང་པོ་ནས་ཡོད་མ་རེད། གཞན་དོན་དུ་ཐུགས་བསྐྱེད་པ་ནི་རྒྱུན་མི་འཆད་པར་དེ་ཚེ་འཁོར་བ་རྒྱ་མཚོ་མ་སྟོངས་པའི་བར་དུ་ཡང་ནས་ཡང་དུ་ཐུགས་བསྐྱེད་ཡོད་རེད། དཔེར་ཆ་བཞག་ན་ང་ཚོ་བླ་མ་རྩ་ཆེན་པོ་སྐུ་བླ་མ་དཔེ་སྐྱེས་ཆེན་དམ་པ་དེ་ཚོ་དེ། སྐུ་ཚེ་དེ་ལ་དཔེ་ཚོགས་བསགས་སྒྲིབ་པ་བྱས་ནས་དཔེ་རྟོགས་པ་མཐོན་པོ་མཐོན་པོ་འཁྲུངས་ནས་དཔེ་ཆ་དང་སངས་རྒྱས་ཡོད་རེད་ཟེར་དེ་འདྲ་ཞིག་ཡིན་ན། དེ་ཞིང་ལ་ཕེབས་དགོས་དུས་སྒང་དེ་ཡང་སྲིད་ངོས་འཛིན་ཞུས་ཏེ་གཞི་ནས་ཡང་ཚང་མ་བསླབ་དགོས་འདུག་བ། ད་ག་པར་ཕྱིན་སྔོན་མ་སྦྱངས་པ་དེ་ག་པར་ཕྱིན་པ་རེད་ཟེར་བ། ད་གཞི་ནས་ཀ་ཁ་ནས་དེ་བསླབ་དགོས་འདུག་ཨ། དེ་ནས་དེའི་དུས་སྒང་ལ་དེའི་ཐུགས་ནི་ཡང་ནས་ཡང་དུ་ཐུགས་བསྐྱེད་དགོས་པ་དེ་རེད། ཐུགས་དགོངས་པ་བཞེས་རེད་བ། སངས་རྒྱས་ས་ན་ཐུགས་བསྐྱེད་ཡོད། ལྷག་པར་དུ་ང་ཚོ་དེ་ཡོད་རེད། མངོན་རྟོགས་རྒྱན་ན་ཡོད་པ། གྲང་དམྱལ་ཆུ་བོ་སྤྲིན་རྣམས་ཀྱིས། རྣམ་པ་22་སོ་སོ་དཔེའི་སྒོ་ནས་བཞག་པ། ཡིན་ཙང་གྲང་དམྱལ་ལྟ་བུའི་སེམས་ཅན། ཆུ་བོ་ལྟ་བུའི་སེམས་ཅན། གྲང་དམྱལ་ཆུ་བོ་སྤྲིན་ལྟ་བུའི་སེམས་ཅན། སངས་རྒྱས་ས་ཡི་ཐུགས་བསྐྱེད་བཞག་ཡོད་རེད། འོ་དེ་རེད། ད་ནི་ཅི་མདོ་སྡེ་རྒྱན་ནས་དེ་ནི་ད་ལྟ་ས་ལ། ས་ཡི་རྣམ་གཞག་ལ་བརྟེན་ས་མཚམས་ཀྱི་བཅས་ནས་ཐུགས་བསྐྱེད་བཞག་ཞེས་པ་དེ་སྒྲིབ་པ་སྤངས་པའི་སེམས་ཅན་ཟེར་བ། སངས་རྒྱས་སྒྲིབ་པ་སྤངས་པའི་དེ་སངས་རྒྱས་ས་རེད། སྒྲིབ་པ་སྤངས་པའི་སེམས་ཅན། འོ་ད་དེ་འདྲའི་ཐུགས་བསྐྱེད་དེ་འདྲའི་ཐུགས་བསྐྱེད་བཞག་ཡོད་རེད། འོ་ད་དེ་འདྲའི་ཐུགས་བསྐྱེད་སངས་རྒྱས་ལ་དེ་ནི་ཡང་ནས་ཡང་དུ་ཐུགས་བསྐྱེད་ཀྱི་འདུག་དེ་ང་ཚོ་གསོལ་བ་བཏབ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ། སེམས་ཅན་གྱི་དོན་ལ་ཞུགས་རོགས་གྱིས་གསུངས་སོ། ཡང་ནས་ཡང་དུ་གསོལ་བ་བཏབ། ཚོགས་བསགས་སྒྲིབ་པ་སྦྱངས། འོ་ད་དེ་འདྲའི་དུ་གནང་དགོས་དགོས་པ་རེད། སངས་རྒྱས་དེ་ནི་ཅིག་བྱ་བ་ཐམས་ཅད་དུས་ལ་མི་འདའ་བ་དེ་དག་ཐམས་ཅད་ཐུགས་རྗེ་ལས་བྱུང་བ་རེད་གསུང་བ་རེད། སངས་རྒྱས་ཉིན་མཚན་དུས་དྲུག་ཏུ་སེམས་ཅན་ལ་གཟིགས་འདུག་བ། ཉིན་མཚན་དུས་དྲུག་ཏུ་སེམས་ཅན་ལ་གཟིགས་པ་དེ་ཡང་ཅིག་སངས་རྒྱས་ཀྱི་ཐུགས་རྗེ་ལས་བྱུང་བ་ཡིན་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་དེ་ནི་ཐུགས་སྙིང་རྗེ་ཆེན་པོས་དེ་ནི་ཡང་ནས་ཡང་དུ་སྐྱེས་ནས་སེམས་ཅན་དོན་ལ་རྟག་ཏུ་མཛད་ཡོད། དེ་ནི་ང་ཚོ་ཚོགས་བསགས་སྒྲིབ་པ་སྦྱངས། དེ་ནི་སངས་རྒྱས་བྱིན་རླབས་ཀྱིས་འཇུག་པར་ཤོག་ཟེར་དུས་འོ་གནང་དགོས་ཡོད་རེད་གསུངས་པ་ད། ཚང་མ་ཚུལ་ཆོས་ཚར་རེད། ཨ་ལ། ཁྱེད་རང་། ད་དེ་ནས་རྡོ་རྗེ་གསུམ། ཁྱེད་ཚ་དེ་རིང་གང་ཡིན་ན། ཐུགས་ནི་རྟག་ཆད་ཐལ་བ་ཁྱོད་ལ་འབྱུང་ཟེར་རེད། ཐུགས་གཅིག་པུ་ཡང་ད་དེ་ཐུགས་གཅིག་པུ་ཟེར་ཏེ་སྐུ་གསུང་ཐུགས། ནང་སྐུ་ཡི་སྒོ་ནས་ཀྱི་དེ་ནས་སེམས་ཅན་འགྲོ་དོན་བྱེད་པ། གསུང་གི་སྒོ་ནས་སེམས་ཅན་འགྲོ་དོན་བྱེད་པ། ཐུགས་ཀྱི་སྒོ་ནས་སེམས་ཅན་འགྲོ་དོན་བྱེད་པ་ཚོ་ཚང་མ་བཞག་པ་རེད། དེ་ལ་དེ་དང་ཐུགས་གཅིག་པུ་ཡིན་ན་སངས་རྒྱས་ཀྱི་འགྲོ་དོན་ཐམས་ཅད་དངོས་པོ་ཐམས་ཅད་ལ་འཇུག་གི་རེད་གསུངས་པ། ཅེས་དཔེར་ན་ཏག་ཏག་དང་ཆད་ཆད་ཀྱི་དེ་ནི་ཚུལ་ལ་ཡང་དེ་ནི་སངས་རྒྱས་ཀྱི་འགྲོ་དོན་མཛད་ཀྱི་རེད་གསུངས་པ་ཡིན་ལ། ཨོ་དེ་བ་ཡོང་བ་གསུངས། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ནི་མཆོག་དང་དམན་ཡོད་མ་རེད་པ། སེམས་ཅན་གང་ལ་གང་འདུལ་ཟེར་བ། གང་ལ་གང་འདུལ་དེ་ལ་དེར་སྟོན་པ། འདོད་པ་སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། གང་ལ་གང་འདུལ་དེ་ལ་དེར་སྟོན་པ། སོ་སོ་སོ་སོའི་བློ་དང་མོས་པ་དང་དེ་དང་འཚམ་པའི་སྒོ་ནས་སེམས་ཅན་གྱི་དོན་དག་གནང་དགོས་པ་རེད། འདི་ལྟ་ན། སངས་རྒྱས་ཀྱི་ད་གིན་གོང་དུ་གསུངས་པ་ནང་བཞིན་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ། དེ་ནི་ཤེས་བྱའི་ཆོས་ཐམས་ཅད་ལ་ཁྱབ་པ། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱབ་པ། འོ་དེ་འདུག་ག་ལ་དེ་ནི་དེ་འདྲའི་གི་ངོ་བོ་ལ་བཞུགས་བསྡད་པ་དེ། དེ་ནི་གདུལ་བྱ་ལ་དེ་ནི་རྣམ་པ་སྣ་ཚོགས། དེ་ལ་འདི་སྟོན་འདི་མི་སྟོན་ཟེར་ཡ་དེ་ཡོད་མ་རེད། ད་ཐག་བཞག་ཡོད་མ་རེད། འོ། དེ་ནི་དེ་ཡིན་དུས་ག་ལ་དེ་ནི་དཔེ་ངེས་པ་དེ་ནི་ཅིག་རྟག་ལྟ། མུ་སྟེགས་རྟག་པར་སྨྲ་བ། བདག་རྟག་པར་སྨྲ་བ། དེ་འདྲའི་གི་སྒོ་ནས་ནི་སེམས་ཅན་གྱི་དོན་བྱེད་པ། ཆེད་དུ་སྨྲ་བའི་སྒོ་ནས་སེམས་ཅན་མུ་སྟེགས་པ་དེ་ནི་ཅིག་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དེ་འདྲའི་གི་ཆེད་དུ་གི་ལམ་ནས་ཡང་སེམས་ཅན་གྱི་དོན་བྱེད་པ་དེ་འདྲ་ཡོད་རེད་གསུངས་པ་ལ་འཇུག་དེ་འདྲ་ཅིག་མེད་ན་དེ་ནི་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་བའི་མཚན་དེ་མིང་དེ་དང་འགལ་གྱི་ཡོད་རེད་ད། འོ་དེ་ག་ལ། སེམས་ཅན་སོ་སོ་གི་དེ་ནི་དབང་པོ་དང་འཚམ་པ། མོས་པ་དང་འཚམ་པ། ཁམས་དང་འཚམ་པ། ཚང་མ་མཁྱེན་དགོས་པ་རེད། དེའི་ཁྱད་པར་གྱིས་དེའི་གི་དེ་ནི་བློ་དང་འཚམ་པའི་སྒོ་ནས་སེམས་ཅན་གྱི་དོན་མཛད་དགོས་རེད། སེམས་ཅན་གྱི་དམིགས་པ་ནི་ཟེར་བ་འོན་ཀྱང་དོན། ཡིན་ན་ཡང་སངས་རྒྱས་ཁོ་ན་ལ་དེ་འབད་རྩོལ་མེད་པ་ལྷུན་གྱིས་གྲུབ་པའི་སྒོ་ནས་ཡོང་དགོས་རེད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་སོགས་རྒྱས་པ་ཕྲིན་ལས་ལྷུན་གྱིས་གྲུབ་པའི་སྒོ་ནས་མ་ཡོང་དགོས་རེད། ཅིག་རྣམ་རྟོག་འབད་རྩོལ་སྒོ་ནས་སྒྲུབ་དགོས་ཀྱི་ཡོད་མ་རེད། འོ་དེ་རེད། དེ་ནས་འོ་ད་དེ་འདྲའི་འདུག་ཟེར་ན་དེ་འགྲིག་གི་འདུག་འོ་ཅེ་ད་དེ་ནས་ད་ལྟ་དེ་ལས་ཤུགས་ཆེ་རུ་བཏང་ནས་ད། ཤེས་བྱར་སྲིད་རྩེར་སངས་རྒྱས་བྱ་བ་བྱེད། འོ་ད། ཤེས་བྱ་ནང་ན་སྲིད་རྩེར་སངས་རྒྱས་བྱ་བ་བྱེད། ད་དེ་ཁ་ཤས་ཁ་ཤས་བློར་འགྲོ་གི་ཡོད་མ་རེད། ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཟེར་དུས་གང་ན་དེ་ནི་དེང་སང་དམག་རྒྱག་གི་འདུག་བ། ཤེས་བྱ་སྲིད་པ་རེད་བ། མི་བསད་ཁྲག་སྦྱོར་ཞེ་པོ་བྱེད་ཀྱི་འདུག་བ། དེ་ཚོ་སངས་རྒྱས་བྱ་བ་རེད་པས་ཟེར་གི་དྲི་བ་དྲི་བ་ད། དྲི་བ་འདྲ་པོ་རེ་དྲི་གི་ཡོད་ད། ད་དེ་ཚོ་ལ་བརྟེན་ནས་ངེས་འབྱུང་སྐྱེ་དགོས་པ་རེད། ད་དེའི་གི་མེད་ན་སེམས་ཅན་བསད་སའི་ཡུལ་དུ་དེ་ནས་སྡུག་བསྔལ་མང་པོ་ཞིག་མྱངས་འོང་དུས་གང་ན་དེ་ཚོ་སྔན་མ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་དག་འགྲོ་དགོས་པ་རེད། དེ་དག་པ་དེ་ཚོ་དག་ཡག་དེ་རྒྱུ་དེ་དེ་རེད། དེ་འདྲའི་བྱ་བ་ལ་བརྟེན་ནས་བྱུང་བ་དེ་སངས་རྒྱས་སི་བྱ་བ་རེད། ད་བསད་མཁན་གྱི་མི་དེ་ཚོ་ཡང་གང་འཚམ་ཁོ་སེམས་ལ་ངེས་འབྱུང་སྐྱེ་དགོས་རེད། ཨ་ཙི། ད་ངས་མི་དེ་འདྲ་བསད་སོང་ཨ་ཙི་ཡག་པོ་མི་འདུག་བསམ་པའི་ངེས་འབྱུང་སྐྱེ་ཡག་དེ་ཡོང་དགོས་རེད། ཡིན་རྒྱུ་ཁོ་དཔའ་བོ་ཡིན་ཟེར་གྱི་རེད། ཡིན་རྒྱུ་ང་མི་དེ་འདྲ་དེ་འདྲ་བསད་པ་ཡིན། སྡུག་ཅག་དེ་འདྲ་བསད་པ་ཡིན་ཟེར་གྱི་རེད་དེ་སེམས་ཀྱི་གཏིང་ལ་ཅིག་སྟོང་སང་སང་ཅིག་ཡོད་རེད། འོ་དེ་ཚོ་ངེས་འབྱུང་རེད། དེ་ཚོ་སངས་རྒྱས་ཀྱི་བྱ་བ་བྱེད་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་པ་རེད། ད་ལྟ་ང་ཚོ་དེ་ཡོད་པ། དབུ་མ་བཞི་བརྒྱ་པའི་ནང་ལ། སངས་རྒྱས་རྣམས་ཀྱི་འགྱུར་བ་ནི། དོན་མེད་གང་ཡང་ཡོད་མ་ཡིན། དབུགས་ཀྱང་སངས་རྒྱས་རྣམས་ཀྱི་ནི། སེམས་ཅན་སྨད་ལས་འཇུག་པ་ཡིན། ཟེར་བ། སངས་རྒྱས་ཀྱི་བྱ་བ་མཐའ་མེད་པ་རེད། སེམས་ཅན་མཐའ་ཡས་ཕན་པའི་ཆེད་དུ་འཇུག་གི་རེད། དཔེར་ན་སངས་རྒྱས་ཀྱིས་ལྗགས་དབུགས་ཅིག་བཏང་ཡིན་ན་ཡང་དབུགས་དེ་གིས་དམྱལ་བའི་ནང་ལ་མར་ཁྱབ་ནས་ཅིག་རླུང་གྲང་སིར་བྱེད་ཡག་རྒྱུ་ཅིག་རེད། དེ་ཚོ་སངས་རྒྱས་བྱ་བ་རེད་གསུངས་འདུག་བ། དབུགས་ཀྱང་སངས་རྒྱས་རྣམས་ཀྱི་ནི། སྨད་ལས་ཁོ་ནར་འཇུག་པ་ཡིན། འོ་དེ་འདྲའི་སྐབས་ལ། སངས་རྒྱས་དེ་ནི་གཅིག་གི་བདུད་ལ་སོགས་པ་དཔེར་ན་བདུད་ལྷས་བྱིན་ལྟ་བུ་འདུག་བ། བདུད་ལྷས་བྱིན་དེ་དང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ལ་དཔེ་ཁོ་དོ་ཕོག་བཏང་གི་ཡོད་རེད། ད་དེ་ཁོ་ག་རེ་ཡོད་རེད་ཟེར། ད་བདུད་ལྷས་བྱིན་གྱིས་དེ་སངས་རྒྱས་མཛད་པ་འཕྲིན་ལས་དོ་ཕོག་བཏང་འདུག་པ། དེ་ནི་སངས་རྒྱས་དེ་གི་བདུད་ལྷས་བྱིན་གྱིས་མི་ཐུབ་པ་ལྟ་བུ་ཅིག་བྱས་ནས་བདུད་ལྷས་བྱིན་ལས་རྒྱལ་ནས་སངས་རྒྱས་མཛད་པ་འཕྲིན་ལས་རླབས་ཆེན་པོ་ཞེ་པོ་ཅིག་ཁྱབ་འགྲོ་བ་རེད། ཨོ། ད་དེ་དང་དེ་འདྲ་བ་ཅིག་མང་པོ་ཡོང་གི་ཡོད་རེད། མཚམས་མཚམས་ང་ཚོ་ངས་སྡུག་བསྔལ་མྱོང་ནས། མི་དེ་ཚོ་ཁ་ཤས་ཁ་ཤས་ཀྱིས་སྡུག་བསྔལ་དཔེ་མྱོང་། ད་སྡུག་བསྔལ་དེ་ལ་བརྟེན་ནས་ངེས་འབྱུང་སྐྱེས་ནས། ད་འཁོར་བ་ཟེར་བ་དེ་སྐྱིད་པོ་བྱུང་མི་འདུག་ད་ཆོས་ཅིག་མ་བྱས་འགྲིག་ས་མ་རེད་བསམ་པའི་དེ་སྡུག་བསྔལ་དེ། སྡུག་བསྔལ་དེ་ལ་བརྟེན་ནས་ངེས་འབྱུང་བྱུང་བ་རེད། དེ་སྡུག་བསྔལ་དེ་ངེས་འབྱུང་སྐྱེ་ཡག་གི་སངས་རྒྱས་ལ་བྱ་བ་བྱས་པ་རེད། ཨོ། ཨ་རུ་ཁ་རེ་ང་ཚོ་ན་ཚ་འདྲ་མ་འདྲ་ཡོང་གི་རེད། ན་ཚ་དེ་སྒྲིབ་པ་སྦྱང་ཡག་ཐབས་སུ་འགྱུར་འགྲོ་གི་རེད། དེ་ཐབས་སུ་འགྱུར་བ་དེ་སངས་རྒྱས་ཀྱི་བྱ་བ་ཆགས་འགྲོ་གི་རེད། ད་ལྟ་དུ་སངས་རྒྱས་ཀྱི་བྱ་བ་བྱེད་པ་མང་པོ་འདུག་ཨ། སྤོས་ཀྱི་དྲི་མའི་སྒོ་ནས་སངས་རྒྱས་བྱ་བ་བྱེད་པ། གོས་ཀྱི་དྲི་མའི་སྒོ་ནས་སངས་རྒྱས་ཀྱི་བྱ་བ་བྱེད་པ། དེ་ནས་སྒྲ་མ་འདྲ་སྒྲ་འདྲ་མ་འདྲ་ཐོས་ནས་སངས་རྒྱས་ཀྱི་བྱ་བ་བྱེད་པ། དེ་ལྟར་སངས་རྒྱས་མདོ་ནང་ལ་མང་པོ་ཅིག་དྲི་མ་མེད་པ། དྲི་མ་མེད་པར་གྲགས་པ། ལི་ཙ་བི་དྲི་མ་མེད་པར་གྲགས་པའི་མདོ་ཚོགས་དེ་རྣམས་མང་པོ་ཡོད་ས་རེད་དེ། བི་མ་ལ་ཀིརྟི་ནི་དར་ཞེས་གསུངས་པ། འོ་དེ་འདྲའི་གི་མདོ་ཚོགས་མདོ་མང་པོ་ནང་དེ་འདྲ་ཡོད་ས་རེད། འོ་དེ་དུས་གང་ལ་དེ་འདྲ་ང་ཚོ་འདི་ག་རེ་བྱེད་དགོས་ཟེར་ན། ང་ཚོ་ཆོས་བྱེད་མཁན་དུས་གང་ལ་ད་ང་ཚོ་ཚང་མ་འདྲ་མ་འདྲ་རེད། ང་ཚོ་ཚང་མ་སངས་རྒྱས་ཀྱི་བྱ་བ་བྱེད་དགོས་པ་རེད་བསམ་མེད་པ་བྱས། མི་སྡུག་ཅག་དེ་རེད་དེ་མཐོང་སོང་ན་ད་སྙིང་རྗེ། ད་དེ་ལ་ཁོ་ང་ཚོ་སྡུག་ཅག་མཐོང་བསྡད་ཡ་དེ་ཁོ་སྙིང་རྗེ། ཤ་ཚ་སྐྱེ་ཡ་དེ་ང་ཚོ་བཟོད་པ་སྒོམ་ཡ་ཅིག་ཡོང་གི་རེད། དེ་སངས་རྒྱས་བྱ་བ་བྱེད་དགོས་རེད། སྙིང་རྗེ་སྐྱེ་ཡ་རྒྱུ་ཅིག་སྐྱེ་དགོས་རེད། དེ་ཡང་སངས་རྒྱས་བྱ་བ་བྱེད་དགོས་རེད། མཚམས་མཚམས་ཁོང་ཁྲོ་ཟ་གི་ཡོད་རེད། ཁོང་ཁྲོ་ཟ་བའི་ང་ཚོ་ཁོང་ཁྲོའི་སྐྱོན་མཐོང་ནས། ད་ངས་ཁོང་ཁྲོ་ཟ་སོང་། ད་དེ་འགྲིག་མ་སོང་། ཁོང་ཁྲོ་གི་སྐྱོན། ཁོང་ཁྲོ་ཟ་བའི་སྐྱོན་དུ་མཐོང་བ་དེ་ཁོང་ཁྲོ་ཟ་སའི་ཡུལ། ད་དེ་འདྲ་མི་ངན་པ་དེ་མཐོང་ནས་ང་ཁོང་ཁྲོ་ཟ་སོང་། འགྲིག་མ་སོང་། དེ་རེད་དེ་སངས་རྒྱས་ཀྱི་བྱ་བ་བྱེད་དགོས་རེད། སངས་རྒྱས་ཀྱི་བྱ་བ་དང་འདི་བྱེད་དང་འདི་མི་བྱེད་ཟེར་ང་ཚོ་བློས་ཅུང་དཔག་ཐུབ་མ་རེད། འོ་དེ་རེད་ག་ཤེས་བྱ་སྲིད་བྱ་སངས་རྒྱས་བྱ་བ་བྱེད། དཔེ་མ་ཚད་གལ་ཆེན་པོ་རེད། འོ་ལྷག་པར་དུ་དེ་ནས་ད་ལྟ་དེ་གསུངས་འདུག་ག་སངས་རྒྱས་ཉིད་ལས་གཞན་པའི་ཆོས། སངས་རྒྱས་ཉིད་ཀྱང་མི་ཤེས་སོ། ཇི་ལྟར་ནས་འཁོར་འདས་ཀྱི་ཆོས་ཐམས་ཅད་སངས་རྒྱས་རང་རེད་བསྡད་པ་རེད། ང་ཚོས་རྟོགས་མ་རྟོགས་ཅིག་རེད་མ་གཏོགས་སངས་རྒྱས་རང་རེད་བསྡད་པ་རེད། སངས་རྒྱས་ཉིད་ལས་གཞན་པའི་ཆོས། སངས་རྒྱས་ཉིད་ཀྱང་མི་ཤེས་སོ། སངས་རྒྱས་ཁོ་རང་ལས་གཞན་པའི་ཆོས་ཅིག་དེ་ནི་སངས་རྒྱས་མ་ཡིན་པའི་ཆོས་གསུངས་པ། སངས་རྒྱས་མ་ཡིན་པའི་ཆོས་ཅིག་སངས་རྒྱས་ཀྱིས་རྙེད་ཀྱི་མ་རེད། ཐ་མ་སངས་རྒྱས་རེད་ཁ་སང་། སངས་རྒྱས་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་ཚར་རེད། ཡག་དང་སྡུག་ག་དང་འཁོར་བ་དང་ངན་སོང་ཚོ་ཐམས་ཅད་སྟོང་ཉིད་མ་ཡིན་པའི་ཆོས་ཅི་ཡང་ཡོད་མ་རེད། འོ་དེ་སངས་རྒྱས་ཀྱིས་རྟོགས་སོང་བ་ད། དེ་རྟོགས་དུས་ཀ་ད་དེའི་ཀློང་ནས་དེ་ནི་འདྲ་མ་འདྲ་བྱུང་བ་ཚང་མ་དེ་སངས་རྒྱས་བྱ་བ་བྱས་ད་མི་རིགས་ཀྱི་འདོད་ཆེན་པོ་དགོངས་པ་བཞེས་དགོས་འདུག་ཨ། འོ་གནད་འགག་ཆེན་པོ་ཞིག་རེད་ཅེས་མི་གནང་བ། ཞེ་པོ་ཅིག་རེད། ཧ་ལས་པ་རེད། དེ་འདྲའི་ཚིག་དེ་མི་མཁས་པ་ཚོ་ང་ཚོ་རྙེད་ཀྱི་མ་རེད་ཁྱོད། བློ་ཡི་སྤྱོད་ཡུལ་ལས་འདས་པ་ཅིག་ཆགས་ཀྱང་རེད། འོ་ད་འདི་ལྟ་བུ་འགྲོ་སྟངས་དེ་ད་འཇིག་རྟེན་གསུམ་པོ་ཁོ་རང་རང་གི་ཐུགས་སུ་ཆུད། དེ་ནི་སློབ་མ་ཚོ་ལ་གསུངས་ནས་མི་རེ་ཆོས་དེ་བློ་ཅིག་ཉམས་ལེན་བྱེད་དགོས་ད། དེ་འདྲ་རེད་ཟེར་ངོ་སྤྲོད་གནང་། དེ་ནི་སློབ་མ་ཚོ་དཔེ་ཁྱོད་ཀྱི་ད་ལམ་དེ་ནས་ཞུགས་ནས་དེ་ནི་སངས་རྒྱས་རེད་བ། ང་ཚོ་ག་ཚོད་ཞུས་ཡིན་པ། རབ་ཚེ་འདིར་སངས་རྒྱས་ཐོབ་པ་མང་ཟེར་བ། འཇིག་རྟེན་གསུམ་གྱི་སློབ་མ་ཚོ་ད་ཆོས་དེ་འདྲ་སོ་སོ་བློ་དང་འཚམ་པ། ཁམས་དང་འཚམ་པ། དབང་པོ་དང་འཚམ་པ། ཅེས་ཆོས་ཀྱི་གསུང་གི་འདུག་ག་ལ་དེ་ནི་ཁོང་ཚང་མ་སེམས་ནང་ལ་ཟུག་ནས། ཨ་ནི་སྒྲིབ་པ་དེ་འདྲ་ཁ་ཐུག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 ་ཏུ་དག་ནས། འོ་དེ་འདྲའི་ཚེ་ནས་དེ་ནི་སངས་རྒྱས་འགྲོ་བ་རེད། རབ་ཚེ་འདིར་སངས་རྒྱས་ཐོབ་པ་མང་། དབང་པོ་ཡང་རབ་དེ་འདྲའི་ཡོད་རེད། འབྲིང་ས་བཅུ་དབང་ཕྱུག་མན་ཆད་ནས། དབང་བཅུ་གཉིས་རྟོགས་པ་གཞན་ཡན་ཆད་དོ། ད་འབྲིང་གི་ས་དང་པོ་ནས་ས་བཅུ་ཐོབ་པ་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད་གསུངས་པ་རེད། ཐ་མ་ཡང་རང་གི་སེམས་ཀྱི་གནས་ལུགས་མ་རྟོགས་པ་ཅིག་ཡོད་མ་རེད་གསུང་བ་རེད། མི་ག་གེ་མི་ཤེས་ཅིག་ཡིན་ན་དེ་རྗེ་བཙུན་གསུང་མགུར་སྐུ་མདུན་བཅར། ད་བླ་མ་རིན་པོ་ཆེ་མི་ག་གེ་ཤེས་མཁན་མེད། ཁྱེད་ཐུགས་རྗེས་བཟུང་ཟེར་ག་དེ་ད་ཨོ་ཁྱོད་གང་ཡང་མ་ཤེས་ན་རྒྱུགས་སོང་དེ་དེ་མ་ཡོང་གསུང་གི་ཡོད་མ་རེད། ཁོའི་བློ་དང་འཚམ་པ་ཅིག་གསུངས་ནས། ཡག་པོ་རེད། ཁྱེད་རང་འདི་རེད་བྱེད་འདི་རེད་འདི་རེད་བྱེད་ཤོག་ཁོ་བློ་དང་འཚམ་པ་བྱེད་ཅིག་གསུངས། དེ་ཁོ་དེ་ཉམས་ལེན་བྱས། དེ་སེམས་ཀྱི་གནས་ལུགས་རྟོགས་འགྲོ་བ་ད། ཕྱི་ལོགས་ལ་ཡོན་ཏན་ཞེ་དྲག་ཡོད་མ་རེད། ཅིག་རིག་པའི་གནས་ལྔ་ལ་སྦྱངས་པའི་ཡོན་ཏན་དེ་འདྲ་ཞེ་དྲག་ཡོད་མ་རེད། ནང་གི་སེམས་ཀྱི་གནས་ལུགས་རྟོགས་བསྡད་ཡོད་རེད། འོ་ད་འདྲ་ཡོད་དུས་བ་ད། འོ་འདི་འདྲ་གི་ཆོས་གསུང་མཁས་པ་ཐབས་མཁས་པ། འོ་འཁོར་འདས་ཐམས་ཅད་ལག་མཐིལ་དུ་བཞག་པ་ནང་བཞིན་ད་མཁྱེན་བསྡད་པ་དང་འོ་ད་དེ་འདྲའི་ཆགས་བསྡད་ཡོད་རེད། འོ་ད་ང་ཚོ་དེ་འདྲའི་ཐུགས་ལ་ཤར་ནས་བླ་མ་ཐོབ་པ་ལ་གསོལ་བ་བཏབ། གསོལ་བ་བཏབ་ན་བྱིན་རླབས་ཏན་ཏན་འཇུག་གི་རེད། རྗེ་བཙུན་གསུང་མགུར་ཁོ་ན་ཞལ་གྱིས་བཞེས་འདུག་ཨ། ཁྱེད་རང་ཤེས་རབ་འབྱུང་གནས་ད་ཁྱོད་འདི་ནས་ག་པར་ཞིང་ག་པར་ཕེབས་འགྲོ་བ་རེད། ང་ཚོ་གསོལ་བ་ག་པར་བཏབ་དགོས་རེད་ཟེར་ན་ང་འགྲོ་ས་མེད། གསུངས་འདུག་ཨ། ང་དེ་གང་ལ་ཆོས་ཉམས་ལེན་བྱེད་ས་དེ་ང་དེ་ཡོད་གསུངས་པ། ང་ཚོ་ཆོས་དེ་བྱང་ཆུབ་སེམས་སྒོམ་ན་རེད། ཕྱག་རྒྱ་ཆེན་པོ་སྒོམ་ན་རེད། ག་པར་ཡོད་ན་ཆོས་དེ་ངེས་འབྱུང་གི་རྩིས་ཟིན་ཉམས་ལེན་བྱས་བསྡད་ན་དེ་ཚོ་གསུམ་པོ་དེ་ཡོད་རེད། ཡོད་པ་དེ་ང་ཚོ་མོས་པ་བྱེད། ཚོགས་བསགས་སྒྲིབ་པ་སྦྱངས་ན་ཏན་ཏན་ཁྱོད་གཞན་དང་འདྲ་གི་མ་རེད། འོ་ད་དེ་འདྲའི་བྱས་ར། དེ་ཡིན་དུས་ག་ལ་ད་ཤེས་བྱ་ཕྱིར་ཟད་སངས་རྒྱས་བྱ་བ་བྱེད་ཟེར་ཧོབ་ཚེ་ད་དེ་འདྲའི་བྱས་འདུག་ཨ། འདིར་མ་དེ་ཡོང་གི་འདུག་སྟེ། ལས་སུ་དུས་ལ་བབ་པའི་ཚེ་ད་རྒྱུ་དང་ཆོས་གང་དུ་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་རག་ལས། རྒྱུ་རྐྱེན་རྟེན་འབྲེལ་ལ་མ་འདུས་པ་ཆོས་ཅི་ཡང་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་ནང་ལ་ཚང་མ་ཚང་བསྡད་པ་རེད། འོ་དེ་འདྲ་མ་རྒྱུ་རྐྱེན་རྟེན་འབྲེལ་དང་འབྲེལ་བའི་སྒོ་ནས་ནི་ཅེས་བླ་མས་དེ་འདྲ་ཅིག་གསུངས་བཞག་པ་རེད། ང་ཚོས་མོས་གུས་བྱས་ཚོགས་བསགས་སྒྲིབ་པ་སྦྱངས་ན་ང་ཚོ་དོན་རྟོགས་ཐུབ་པ་རེད། འོ་ད་དེ་རེད། ད་དེ་ནས་11་པ་དེ་དེར་བཞག་ཆོས་དབྱིངས་ཀུན་ཏུ་འཚང་རྒྱ་འཚང་རྒྱ་ཟེར་བ་དེ་རེད། ཤེས་བྱ་ཕྱིར་ཟད་སངས་རྒྱས་བྱ་བ་བྱེད། ཆོས་དབྱིངས་ཀུན་ཏུ་ཆོས་དབྱིངས་ཀུན་ཏུ་འཚང་རྒྱ་ཟེར་དེ་རེད། སངས་རྒྱས་དུས་ག་ལ་ཅིག་ས་ཆ་གཅིག་ལྟ་བུ་ཅིག་དེ་ནས་སངས་རྒྱས་རྡོ་རྗེ་གདན་ལ་སངས་རྒྱས་དེ་རྡོ་རྗེ་གདན་གཅིག་པུ་ཅིག་སངས་རྒྱས་ལྟ་བུ་མ་རེད་གསུངས། ཆོས་ཀྱི་དབྱིངས་ཐམས་ཅད་ལ་འཁོར་འདས་ཐམས་ཅད་ལ་སངས་རྒྱས་གསུངས་པ་རེད། རླབས་ཆེན་རེད་འདུག་བ། ཁྱོད། ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་དེ་དཔེ་རེད། ད་དེ་རྡོ་རྗེ་གདན་ལ་སངས་རྒྱས་པ་རེད། དེ་ནས་དེ་དང་འདྲ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་འཛམ་གླིང་བྱེ་བ་ཕྲག་བརྒྱ་ལ་ཡོད་རེད་ཟེར་གི་རེད། ད་དེ་ཚོ་དེ་རླབས་ཆེ་ན་དེ་ཚོ་ཟེར་གི་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་ལ་དེ་ནས་བྱེ་བ་ཕྲག་བརྒྱ་ཡོད་རེད། བྱེ་བ་ཕྲག་བརྒྱ་ལ་དེ་ནས་སངས་རྒྱས་སངས་རྒྱས་པ་རེད་ཟེར་བ་རེད། ད་ཇི་ལྟར་གསུངས་པ་དེ་ཆོས་ཀྱི་དབྱིངས་ཀུན། ཕྱོགས་བཅུ་དུས་གསུམ་ཆོས་ཀྱི་དབྱིངས་ཐམས་ཅད་ལ་སངས་རྒྱས་པ་རེད་གསུངས་པ་རེད། དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོའི་སེམས་འདི་ལ་ལྟོས་པ་རེད། ང་ཚོའི་སེམས་དེ་དང་ཆོས་ཀྱི་དབྱིངས་ནི་ཐ་དད་ཡོད་མ་རེད། ད་ལྟ་ང་ཚོའི་སེམས་དེ་ག་རེ་བྱས་འདུག་ཟེར་ན་ང་ཚོ་གློ་བུར་གྱི་དྲི་མས་བསྒྲིབས་བསྡད་ཡོད་རེད། དེ་རེད་མ་གཏོགས་མ་རེད། གློ་བུར་གྱི་དྲི་མས་དེ་བསྒྲིབས་བསྡད་ཡོད་དུས་གང་ལ་དེ་ལ་མཐོང་གི་ཡོད་མ་རེད། དེ་གློ་བུར་གྱི་དྲི་མ་དེ་ད་ལྟ་ང་ཚོ་ཚོགས་བསགས་སྒྲིབ་པ་སྦྱངས་ཏེ་ཕར་སྦྱངས་ནས་ཡོང་དུས་གང་ལ་སྒྲིབ་པ་དེ་ག་ཚད་བསལ་སོང་ན་སེམས་དེ་གསལ་རུ་གསལ་རུ་གསལ་རུ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ག་ཚད་ང་ཚོ་སྐད་བྱུང་སོང་ཨ། མཐོང་ཡོན་ཏན་བརྒྱ་ཕྲག་12་ཟེར་བ་འོ་ད། སྒྲིབ་པ་སྦྱངས་སྦྱངས་རིམ་བཞིན་དུ་དེ་ཡོན་ཏན་རྒྱ་ཆེ་རུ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 ་འགྲོ་འདུག་ཨ། མཐོང་ཡོན་ཏན་བརྒྱ་ཕྲག་12། འབུམ་ཕྲག་12། ཨ་ལས་ཅི་དེ་ནི་ཡང་དེ་ནི་ས་ཡ། བྱེ་བ། སྟོང་འགྱུར། དེ་ནས་གྲངས་ལས་འདས་པ། དུས་ཀྱི་གྲངས་དང་མཉམ་པ། དེ་ཚང་མ་འདུག་བ། དེ་རང་གི་སེམས་ཀྱི་ཡོན་ཏན་རེད། དེ་རྒྱ་ཆེ་རུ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 ་མཐར་དེ་སྒྲིབ་པ་ཐམས་ཅད་བྲལ་དུས་གང་ལ་དེ་ནས་ཆོས་ཀྱི་དབྱིངས་དང་མཉམ་ཚར་ད། ང་ཚོ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ང་གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན་གསུངས་པ། ཉམ་ཆུང་བརྩོན་འགྲུས་ཆེ་བ་ཡིན། དེ་རེད། གཅིག་ཤེས་སོང་ངས་ཐམས་ཅད་ཤེས་ཀྱི་འདུག་ཟེར་དེ་རེད། ད་ཆོས་ཀུན་ཏུ་སངས་རྒྱས་སོང་བ་རེད། འོ་དེ་ང་ཚོ་ད་ལྟ་འདི་ལྟ་དུ་ཚོ་ང་ཚོ་ད་ལྟ་ང་ཚོ་སེམས་འདི་ལ་དཔེ་བདག་པོ་རྒྱག་དགོས་རེད་དེ། དེ་ཉམས་ལེན་བྱས་ནས་དེ་ཚང་མ་དེ་འདུག་བསམ་པ་ཅན། ཨོ། ཁ་ཤས་དེ་སྡུག་ཅག་བརྩི་གི་ཡོད་རེད། ཧ་མ་གོ་བ་རེད་ཆོག་རང་ཉིད་རང་སེམས་གདོད་ནས་དག་པ་ཆོས་ཀྱི་དབྱིངས་དེ་རེད། དེ་ཉམས་ལེན་ཡག་པོ་དེ་འདུག་དེ་ནི་དཔེ་སེམས་ལ་དགའ་བ་ཡོང་སྤྲོ་བ་ཡོང་ད། ད་ཕྱིར་འཁོར་བའི་ཆོས་དེ་ཚོ་ནི་སྙིང་པོ་ཅིག་མཐོང་མ་རེད། འཁྲུལ་པ་རེད་འདུག་མགོ་འཁོར་སེམས་ཅན་དེ་འདྲ་མགོ་འཁོར་ཤག་འདི་སྙིང་རྗེ་ཆེན་པོ་སྐྱེ་གི་རེད། འོ་ད་དེ་འདྲའི་འདུག་ག་ལ་ཆོས་དབྱིངས་ཀུན་ཏུ་འཚང་རྒྱ། ད་དེ་མི་འདི་ར་སངས་རྒྱས་གསུངས་པ། ད་ལྟ་དེ་རྡོ་རྗེ་ལུང་དུ་ཚངས་པ་ང་ནི་ཡོངས་སུ་ཆད་པ་ཡིན། རྣམ་པའི་ཚད་དང་ལྡན་པ་སངས་མ་རྒྱས། ང་ནི་ཚད་མེད་རིས་སུ་མ་ཆད་པའི། རྣམ་པའི་ཆོས་ཀུན་མཉམ་པ་ཉིད་དག་ཏུ། མངོན་པར་རྫོགས་པར་སངས་རྒྱས། རིས་སུ་ཆད་པ་ཞིག་མ་རེད། རིས་སུ་མ་ཆད་པ་ཆོས་ཀྱི་དབྱིངས་སུ་མ་རེད། དེ་ང་སངས་རྒྱས་རེད། ཁོ་རང་སངས་རྒྱས་གསུངས་པ་རེད། ང་སངས་རྒྱས་རེད། ཚངས་པ་ང་ནི་ཚངས་ཆེན་ཏེ། ཆོས་དབྱིངས་ཀུན་ཏུ་སངས་རྒྱས་པ་ཡིན། གསུངས་པ། འདི་ཚངས་པ་ཟེར་ལྷ་ཚངས་པ་སྐད་ཆ་མ་རེད། སངས་རྒྱས་ལ་ཚངས་པ་ཟེར་གྱི་ཡོད་རེད། འོ་ད་དེ་དེ་འདྲའི་ཐུགས་བཞག་དེ་བྱས་ནས། ད་དེ་ནས་ང་ཚོ་འགྲོ་གི་འདུག་ད། 11པ་དེ་སྒྱུ་མའི་སྤྲུལ་པ་མི་སྲིད་རང་རྒྱུད་པ་ཟེར་བ་དེ་རེད། ཆོས་དབྱིངས་ཀུན་ཏུ་སངས་རྒྱས་དགོས་པར་བཞེད། ཆོས་དབྱིངས་ཀུན་ཏུ་སྒྱུ་མའི་སྤྲུལ་པ་མི་སྲིད་རང་རྒྱུད་པ། འོ་འདི་ད། སངས་རྒྱས་ཀྱི་ད་མཛད་པ་འཕྲིན་ལས་ལ་མཐའ་དང་མུ་ཡོད་མ་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་མཐའ་དང་མུ་མེད་པ། ཆོས་ཀྱི་དབྱིངས་དང་མཉམ་པའི་མཛད་པ་འཕྲིན་ལས་དེ། དེ་ད་ག་བྱུང་བ་རེད་པས་ཟེར་ན་མ་རེད་གསུངས་པ་རེད། སྔོན་བསླབ་པ་ལམ་ཞུགས་སྐབས་ལ་ཚང་མ་རྒྱུ་དེ་ག་བསྒྲུབས་ནས། རྒྱུ་ཆ་ཚང་བ་ཅིག་བསྒྲུབས་ནས་དེ་ནས་སངས་རྒྱས་སོང་བ་རེད་གསུངས་པ་རེད། སྒྱུ་མའི་སྤྲུལ་པ་མི་སྲིད་རང་རྒྱུད་པ། འདི་རང་རྒྱུད་པ་ཟེར་ཐ་མལ་པའི་རང་རྒྱུད་པ་ཟེར་སྐད་ཆ་མ་རེད། རྒྱུ་ལ་བརྟེན་དགོས་གསུངས་པ་འདི་རེད། ཁོ་ཚོ་ང་ཚོ་ཡོད་པ། རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། ཐ་སྙད་ལྟ་བ་རྟག་ཏུ་མི་མངའ་སྟེ། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནར་གསུངས། ལྟ་བས་མི་འདོད་རྒྱུ་ལ་ཕྱག་འཚལ་ལོ་གསུངས་པ། སངས་རྒྱས་རྒྱུ་ལ་བརྟེན་པ་རེད། རྒྱུ་ཐམས་ཅད་མ་ཚང་བ་མེད་པ་ཐམས་ཅད་ད་བསགས་ཚར་རེད། བསྒྲུབས་ཚར་རེད། མཐར་ཕྱིན་ཚར་རེད། དེ་ཡིན་དུས་གང་སངས་རྒྱས་ཀྱིས་དེ་ནི་སེམས་ཅན་རེ་རེ་འདུས་པ་ལ་དེ་ནི་ཏིང་ངེ་འཛིན་འདི་དེ་ཞུགས། དེ་འདྲ་ཅིག་གི་ཏིང་ངེ་འཛིན་ལ་ཞུགས་ཏེ་དེའི་ཕན་པའི་དེ་ཆ་ལ་དེ་སྣང་བ་དེ་སྣང་བ་དེ་ཚང་མ་རྒྱུ་སྔོན་དུ་སོང་ནས་མཛད་པ་འཕྲིན་ལས་དེ་བསྐྱངས་པ་རེད་གསུངས་པ་རེད། འདི་ལྟར་ང་ཚོ་ཡང་ཚོགས་བསགས་སྒྲིབ་པ་སྦྱང་དེ་དཔེ་གལ་ཆེན་པོ་རེད། ཤེས་བྱའི་ཆོས་ཐམས་ཅད་ལ་སྦྱང་ཡག་གལ་ཆེན་པོ་རེད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80་ད་ལྟ་མངོན་རྟོགས་རྒྱན་ནང་ལ་ཡོད་རེད། དེ་རེ་རེ་སྒྲུབ་བྱེད་ལ་རྒྱུ་རེ་རེ་གསུངས་འདུག་ཨ། གསུངས་བཞག་རེད། འོ་དེ་ཚོ་གཟིགས། དེ་ཚོ་མངོན་རྟོགས་རྒྱན་གཟིགས་ཡོད་རེད། མཇལ་གྱི་ཡོད་རེད། དེ་འདྲ་བྱས་ཏེ་དེ་ཚོ། དཔེར་ན། གཙུག་ཏོར་མི་མངོན་པ་དེ་ག་འདྲ་བྱུང་བ་རེད། འོ་དེ་ནས་ཞབས་སེང་གེ། དེ་གི་སེང་གེ་དཔུང་པ་འདྲ་བ་དེ་ག་འདྲ་བྱུང་བ་རེད། དེ་ནས་ལྗགས་སྲབ་ལ་རིང་བ་དེ་ག་འདྲ་བྱུང་བ་རེད། ཚེམས་དེ་40ཐམ་པ་དེ་ག་འདྲ་བྱུང་བ་རེད། རྒྱུ་རེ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 ་གསུངས་བཞག་རེད། འོ་དེ་གསུངས་པ་ད་སྒྱུ་མའི་སྤྲུལ་པ་མི་གསུང་ཏོ་ཏོ་ཞིབ་ཅིག་རེད་བ། ཁ་སང་ང་ཚོ་མཉམ་པར་བཞག་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུ་ནི་མ་ལུས་སུ་བརྗོད་པ། འོ་དེ་རྒྱུ་ཐམས་ཅད་གྲུབ་དགོས་སུ་བརྗོད་པ་དེ་ཚོ་གཅིག་པ་རེད་ད། དེ་ཡིན་དུས་གང་ལ་དེ་ནི་སྤྲུལ་པ་ལ་འདྲ་མ་འདྲ་ཡོང་བར་དུ། འོ་དེ་འདྲའི་དུས་གང་ལ་རྒྱུ་ཐམས་ཅད་གྲུབ་ནས་དེ་ནི་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་སོང་བ་རེད་གསུངས་པ་དེ་རེད། སྤྲུལ་པ། དེ་སེམས་ཅན་ད་ལྟ་བཀའ་ཞིག་གོང་དུ་གསུངས་པ་ནང་བཞིན་གྱི། ཐུགས་ནི་རྟག་ཆད་ལྟ་བ་ཆུང་ལ་འབྱུང་ཟེར་ནང་བཞིན་དེ་ནི་སེམས་ཅན་དམན་པ། སེམས་ཅན་སྐྱོ་པོ་སྤྲུལ་པ་ལ་དེ་ནི་འདྲ་མ་འདྲ། ད་ལྟ་ང་ཚོ་དེ་ཡོད་པ། འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ། ལོ་12བསྒྲུབས་པ་རེད། ལོ་12བསྒྲུབས་ནས་ཞལ་གཅིག་མ་གཟིགས་པ་རེད་ད། དང་པོ་ལོ་གསུམ། དེ་ནས་ལོ་གསུམ། དེ་ནས་ལོ་གསུམ་ལོ་དགུ། དེ་ནས་ལོ་གསུམ་ལོ་12། ཞལ་གཅིག་མ་གཟིགས་རེད། ད་འཕགས་པ་ཐོགས་མེད་ད་ཁྱེད་ད་ཡིད་ཐང་ཆད་ནས། ད་དྲི་བ་ད་སྐུ་ཚེ་འདི་ལ་ད་རྒྱལ་སྲས་བྱམས་པ་མགོན་པོ་གྲུབ་ཐུབ་པ་ད་མེད་པ་རེད་ཟེར་ཏེ་ཁོང་ཕེབས་སོང་བ་རེད། དེ་ནས་ཕེབས་འགྲོ་དུས་སྒང་ལ་གྲོང་ཁྱེར་ཆེན་གྲོང་ཁྱེར་ཅིག་ཡོད། གྲོང་ཁྱེར་དེ་དག་ལ་མ་སླེབས་ཁྱི་མོ་ཞིག་མཐོང་སོང་བ་རེད། ཁྱི་མོ། སྨད་འཚོང་མ་འབུས་རྨ་བརྒྱབ་ནས་འབུས་གང་བསྡད་མཁན། དེ་སྟོད་དེ་ཡར་ལངས་ནས་ཐོག་མ་ནས་ཟུག་ནས། ཁྱི་སྐད་བཏང་ནས་ཟུག་ནས། ད་དེ་དུས་ཐོགས་མེད་སྙིང་རྗེ་ཆེན་པོ་ཞེ་པོ་ཞིག་སྐྱེས་སོང་བ་རེད། རིགས་དྲུག་གི་སེམས་ཅན་ཐམས་ཅད་ད་འདི་ནང་བཞིན་རེད་ཤག་ཨ་ཙི། སོ་སོ་འདི་འདྲའི་ཅིག་རྨ་ཅིག་གང་། སྡུག་བསྔལ་ད་ག་ཚོད་ཅིག་ཡོད་རེད་པས། ད་སེམས་ལ་ཞེ་སྡང་ལངས་འདུག་དེ་ནི། དེ་སྡུག་བསྔལ་དེ་གི་གནས་མ་གཏོགས་ཞེ་སྡང་གིས་ད་འདི་འདྲ་བྱེད་ཀྱི་ཡོད་རེད། རིགས་དྲུག་སེམས་ཅན་ཐམས་ཅད་ད་དེ་འདྲ་རེད་འདུག་བསམ་ནས་ཁོང་སྙིང་རྗེ་ཞེ་པོ་ཅིག་སྐྱེས་སོང་བ་རེད་ད། སྙིང་རྗེ་ཅིག་སྐྱེས་དང་མ་སྐྱེས་ཅིག་སྐྱེས་འོང་དུས་སྒང་ལ། ཁོ་རང་གི་ཤ་བྲེགས་ནས་ཁྱི་ལ་ཕར་བརྗེ་པོ་རྒྱག་ལ་ཐེ་ཚོམ་མེད་པ་ཆགས་ད། རང་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཏེ། འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ་དེ་འདྲའི་སྙིང་རྗེ་ཆེན་པོ་ཅིག་འཁྲུངས་ནས། དེ་ནས་ད་ད་རེས་ང་དེ་ཁྱི་འདི་ལ་རོགས་པ་ཞིག་མ་བྱས་ཚེ་ད་ཁྱོད་འགྲིག་མ་སོང་། ཨ་ནི་ཁོ་རང་གི་བརླ་ཤ་བཅད། དེ་བཞག་ཨ་ནི་ཁྱི་དེ་མི་ཡི་ལ་བའི་འབུ་ཤ་འབུ་དེ་ཚུར་བསྒྲུགས་པ་མིག་བཙུམ་ཤ་འབུ་ཚུར་བསྒྲུགས་འདུག་ག་ཁྱི་ཕར་གཏོང་རེད། གཅིག་ལྟ་འོང་དུས་འཕགས་པ་ཐོགས་མེད་དེ་ཟིལ་ཁྲོ་མེད་བཞུགས་བསྡད་ད། མཚན་བཟང་པོ་32་དཔེ་བྱད་བཟང་པོ་80་གི་བདག་ཉིད་ཀྱི་ཟིལ་ཁྲོ་མེད། ད་ནས་འཕགས་པ་ཐོགས་མེད་ད་ཅིག་བཤུམས་པ་རེད། ངས་ལོ་12་ལ་ངའི་སྐེ་ལ་འདིར་བརྒྱབ་ཡིན་ཟེར་ཁྱོད། ཁྱོད་ཉི་མ་གཅིག་ང་ཅིག་རྨི་ལམ་ཡག་ཅིག་བསྟན་མ་སོང་ཟེར། ག་རེ་བྱས་རེད་ཟེར། ཁྱོད་ཐུགས་རྗེ་ག་པར་ཕྱིན་སོང་ཟེར་ཁྱོད་ཐུགས་རྗེ། ད་ནི་རྗེ་བཙུན་བྱམས་པ་མགོན་པོས་དེ་འདྲ་མ་རེད་ད་ཟེར། ཁྱེད་རང་དང་པོ་མཚམས་དེ་ཚོས་ང་འདིར་སླེབས་ཐུབ་ཡོད་རེད་ཟེར། ཁྱེད་རང་ཡིད་ཆེས་མེད་ན་ལྟོས་དང་ཟེར། ངའི་དུག་ལོག་རེད། ཁྱེད་རང་ལུས་པོ་ག་ཚོད་གཡུག་འདུག་ཟེར། ལན་དགོས་འདུག་བ་ཟེར། ཨོ། ད་ལྟའི་ཁྱི་དེ་ཁྱོད་མཐོང་དུས་གང་ལ་སྙིང་རྗེ་ཆེན་པོ་ཁྱོད་སྐྱེས་སོང་བ་ཟེར། ཁྱེད་རང་བདག་ཏུ་འཛིན་པ་ཆ་ཚང་མེད་པ་བཟོ་ཐུབ་ཡ་ཅིག་སྙིང་རྗེ་ཞིག་སྐྱེས་སོང་བ་ཟེར། དེའི་སྟོབས་ཀྱིས་ལས་ཀྱི་སྒྲིབ་པ་འདི་དག་ནས་དཔེ་ང་མཐོང་བ་ཟེར། ད་ལྟ་ཁྱི་དེ་ང་རེད་ཟེར། གསུངས་འདུག་སངས་རྒྱས་སྤྲུལ་པ་དེ་འདྲའི་རེད་བ། ཀླུ་ཡི་རྒྱལ་པོས་ཕྱག་བཏང་ཀྱང་། ས་བོན་མི་འཁྲུགས་མུ་རུ་དང་། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། དེ་ནས་འབྲས་བུ་དེ་མཐོང་བ་ཡིན་ཟེར་བ་མངོན་རྟོགས་རྒྱན་ན་འོ་དེ་རེད། འོ་དེ་སངས་རྒྱས་ཀྱི་སྤྲུལ་པ་སེམས་ཅན་གྱི་དོན་ལ་ད་རྣམ་པ་སྣ་ཚོགས་ཡོང་གི་ཡོད་རེད། འོ་དེ་འདུག་བྱས་ནས། ང་ད་ན་ཚ་འདྲ་མོ་ན་ན་ཡ་ཚང་མ་སངས་རྒྱས་ཀྱི་སྤྲུལ་པ་ཆགས་དགོས་པ་རེད། འཇིག་རྟེན་གསུམ་མགོན་དེ་ལོ་ཐ་མ་དེ་ལ་སྙུང་གཞི་ཀླུ་གི་གནོད་པ་བྱས་ནས་ཀླུ་གི་སྙུང་གཞི་དེ་ནས་སྙུང་ནས་ད་ཁྱོད་ཀྱི་དཔེ་སྡུག་བསྔལ་དེ་ཞེ་པོ་བྱུང་འདུག་བ། འཇིག་རྟེན་གསུམ་མགོན་དཔེ་སྡུག་བསྔལ་བྱུང་བ་རེད། ད་ང་ག་རེ་བྱེད་དགོས་རེད་ཟེར་ན། འགྲོ་མགོན་ཕག་མོ་གྲུ་པའི་སྲས་ཀྱི་ཐུ་བོ་ཅིག་རེད། འགྲོ་མགོན་ཕག་མོ་གྲུ་པའི་རྒྱལ་ཚབ་ཅིག་རེད། ད་འདས་ལ་ང་རང་གཅིག་པུ་ན་ཚ་འདི་འདྲའི་ནང་དེ་ནས་ད་བླ་མའི་གི་ཞབས་འདྲེན། ཆོས་གྲོགས་ཀྱི་ཞབས་འདྲེན། ད་དཔེ་རེད། ཐུགས་དཔེ་སྐྱོ་པོ་བྱུང་འདུག་བ། དེ་ཐུགས་སྐྱོ་པོ་བྱུང་བའི་སྐབས་དེར་དེ་ནས་སེམས་ཅན་ཚོ་ལ་གཟིགས་འདུག་ད་ང་ད་ལྟ་དེ་རིང་ཅིག་ཤི་སོང་ན་ཡང་དེ་ཐར་པ་འགྲོ་ཡ་ལ་ང་ཐེ་ཚོམ་མེད། ད་སེམས་ཅན་དེ་དག་ཚོ་དེ་ག་རེ་བྱེད་དགོས་རེད། དེ་ནས་འཁོར་བའི་སེམས་ཅན་དེ་ཚོ་ལ་གཅིག་སྙིང་རྗེ་ཅིག་འཁྲུངས་ཤོག་དེ་ག་ལ་ཁྱོད་ཀྱིས། དེ་ནས་སྤྱན་རས་གཟིགས་འགྲོ་མགོན་ཕག་མོ་གྲུ་པའི་དེ་ནས་རབ་གནས་གནང་བཞིན་པའི་སྤྱན་རས་གཟིགས་སྐུ་ཞིག་འདུག་བ། དེ་སྤྱན་རས་གཟིགས་དངོས་སུ་བསྒོམས་ནས་དེ་ནས་ཁོང་ཕྱག་འཚལ་ནས་དེ་ནས་ཅིག་བྱས་ཤིག་དེ་ག་ལ་དེ་སྒྲིབ་པ་ཐམས་ཅད་དེ་དག་འདུག་བ། འོ་སྙིང་རྗེའི་སྟོབས་ཀྱིས། མཛོད་ཧུར་འདུས་ས་དེ་ནས་བྱུང་བ་རེད། སྐད་གྲགས་ཆེན་པོ། རྗེ་བཙུན་གསུམ་མགོན་གྱི་གསུང་མཛོད་ཧུར་འདུས། དེའི་སྐབས་ལ་དེ་ནི་མཛེ་ནད་ན་མཁན་མང་པོ་ཡོད་ས་རེད། དེ་ནི་ཁོང་རེ་ཕེབས་དུས་སྐབས་མཛེ་ཐམས་ཅད་ཕར་མེད་པ་སོང་རེད། འོ་དེ་དེ་ནས་ཡེ་ཤེས་ནི་ད་ལྟ་འོ་ད་མཆོད་ཡོན། འདི་རེད་ད། དེ་བས་སྤྲུལ་པ་མ་ཟད་འདུག་ཚང་མ་རྒྱུ་དང་འབྲས་བུ་རྟེན་འབྲེལ་བྱུང་བ་དང་ཞེས་གོང་དུ་གསུངས་པའི་གི་ཤེས་བྱ་ཤེས་བྱ་སངས་རྒྱས་བྱ་བ་བྱེད་ཚེ་དེ་འགལ་བ་ཡོད་མ་རེད་དོ། ཐུགས་ནི་དེ་ནི་ཐུགས་ནི་གཅིག་པུ་རྟག་ཆད་ཀུན་ལ་ཡོད་དོ། ཚང་མ་སོ་སོ་བར་དུ་འབྲེལ་བ་འདུག་གནང་འདུག་དགོངས་པ་འདུག་ཞེས་འདུག་ཉམས་ལེན་གནང་བ། ད་དེ་ནས་12པ་དེ་རེད། 12པ་སངས་རྒྱས་ནི་རྟེན་འབྲེལ་སྐུ་ཅན་ཟེར་བ། སྒྱུ་མའི་སྤྲུལ་པ་མི་སྲིད་རང་རྒྱལ་ལ། སངས་རྒྱས་ནི་རྟེན་འབྲེལ་གྱི་སྐུ་ཅན་ཡིན། སངས་རྒྱས་དེ་རྟེན་འབྲེལ་གྱི་དབང་བྱུང་བ། ད་ང་ཚོ་མཐར་གྱིས་ན་ཡོད་ད་ནང་བཞིན་རེད། ད་ང་ཚོ་སངས་རྒྱས་ཀྱི་ད་ང་ཚོ་དེ་བསམ་གི་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་འདྲའི་ཅིག་བསྟན་གྱི་འདུག་ག་ད་ལྟ་རྙོག་དྲ་ཆེན་པོ་ཆེ་བོ་དེ་འདྲ་འདུག་ག་དེ་སངས་རྒྱས་མ་སོང་ག་རེ་བྱས་པ་རེད་ཟེར་དྲི་བ་ཅིག་དྲི་གི་ཡོད་རེད། ང་ཚོ་སྤྱན་རས་གཟིགས་ཀྱིས་ཅིག་གསུང་གི་འདུག་ག་ད་སྤྱན་རས་གཟིགས་ཀྱིས་དེ་ཅིག་མ་ཐུབ་པ་ཅིག་བྱས་མི་འདུག་ག་ཟེར་བ། ཁོ་ཚོ་ང་ཚོ་སྨྱུང་གནས་ཚོ་འདུག་བ། སྤྱན་རས་གཟིགས་ཀྱིས་དེ་ནི་སྤྲུལ་པ་ཞེ་པོ་ཅིག་རྒྱས་སོང་བ། ཨོ། ད་ལྟ་སངས་རྒྱས་འདི་ཚོ་དང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ད་ག་ཚོད་ཅིག་འདུག་བ། ད་ནི་དུས་ཚོད་ནི་སྡུག་རུ་སྡུག་རུ་ག་རེ་བྱས་སོང་བ་རེད། དྲི་བ་དཔེ་སླེབས་ཀྱི་ཡོད་རེད། ཨོ་ད་དེ་ལན་འདི་རེད། ཨོ་སངས་རྒྱས་ནི་རྟེན་འབྲེལ་གྱི་སྐུ་ཅན་ཡིན། རྟེན་ཅིང་འབྲེལ་བར་འབྱུང་བ་རེད། སངས་རྒྱས་བྱེད་པ་པོ་མ་རེད། ཨོ། ཆོས་ཀྱི་དབྱིངས་ཀྱི་བྱིན་རླབས། ད་མཐར་གྱིས་ན་དཔེ་གསལ་པོ་ཡོད་རེད། ཆོས་ཀྱི་དབྱིངས་ཀྱི་བྱིན་རླབས། ཆོས་དབྱིངས་ཀྱི་གཅིག་པུ་ཡིན་ན་ཆོས་དབྱིངས་དེ་ཐམས་ཅད་ཁྱབ་བསྡད་པ་རེད། སེམས་ཅན་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་གི་རེད་ཟེར་བ། དེ་ནི་མི་འདུག་འོ་ན་སངས་རྒྱས་གཅིག་པུ་རེད་པས། སངས་རྒྱས་དེ་ནི་དཔེ་མཛད་པ་འཕྲིན་ལས་ད་ག་ཚོད་ཅིག་ཡོད་རེད། དེ་ག་རེ་བྱེད་རེད། སངས་རྒྱས་དཔེ་ཐུགས་བསྐྱེད་རེད། ཨོ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་མང་པོ་ཐུགས་བསྐྱེད་ཐུགས་རྗེ་བསྐྱངས། དེ་ནས་བྱང་ཆུབ་སེམས་མཐར་ཕྱིན་ནས་སངས་རྒྱས་གསུངས་པ་རེད། ཨོ། སངས་རྒྱས་ཁོ་རང་གཅིག་པུ་ཡང་མ་རེད། ཨོ། ད་ལ་སེམས་ཅན་མོས་པ་རེད་པས། སེམས་ཅན་མོས་པ་གཅིག་པུ་མ་རེད། སེམས་ཅན་མོས་པ་གཅིག་པུ་ཡིན་ན། སེམས་ཅན་མོས་པ་འདྲ་མ་འདྲ་ཡོད་དེ་གི་གྲོལ་ན་གྲོལ་ཐུབ་ཀྱི་རེད་བ། མི་འདུག་བ། དེ་ཡང་མི་འདུག་བ། ཨོ། དེ་ནས་ཆོས་ཀྱི་དབྱིངས་ཀྱི་བྱིན་རླབས། ཨོ། སངས་རྒྱས་ཀྱི་ཐུགས་རྗེ་སྨོན་ལམ། ཨོ། སེམས་ཅན་གྱི་དེ་ནས་དད་པ་དང་མོས་པ། རྟེན་འབྲེལ་དེ་གསུམ་ཚོགས་ནས་དེ་ནས་སངས་རྒྱས་ཀྱི་མཛད་པ་དེ་འཇུག་གི་ཡོད་རེད་གསུངས་པ་དེ། དཔེ་གལ་ཆེན་པོ་རེད། དེ་ང་ཚོ་མཁྱེན་སོང་ཨ། དེ་ས་དྲི་བ་དྲི་མཁན་མང་པོ་ཡོད་རེད། ཨོ། ད་ལྟ་ཚོ་ད་ང་ཚོ་ད་རྒྱུད་བླ་མའི་ནང་གི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དུ་མ་བཞག་དང་། རེད་པ། རྒྱལ་ཆེན་ལྔ་སྡེ་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་ཆེ། དེ་བཞིན་གཤེགས་པ་སྒྲ་སྙན་ཞིང་། ནམ་མཁའ་དང་ནི་ས་བཞིན་ནོ་ཟེར་བ། འོ་དེ་གི་དུས་ཚོད་ཚང་མ་དཔེ་རེ་རེ་བཞིན་དུ་ཅིག་རྒྱལ་ཆེན་གྱི་གཟུགས་བརྙན། དེ་ནས་གཟུགས་བརྙན་དེ་ས་གཞི་ལ་དེ་བཻ་ཌཱུརྱ་ས་གཞི་ལ་བཞག་པ། དེ་ལྷ་ཡི་བུ་དང་བུ་མོ་ཚོ་མཐོང་བ། དེ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བ་བཞག་པ་རེད། འོ་དེ་ང་ཚོ་ཡང་དེ་ནས་དེ་ཐུག་ཏུ་ཚོགས་བསགས། སངས་རྒྱས་ལ་ཡང་གསོལ་བ་བཏབ། ཚོགས་བསགས་སྒྲིབ་པ་སྦྱངས། སྡོམ་པ་དང་ཡང་སྡོམ་པ་བསྲུང་བ་དེ་དཔེ་གལ་ཆེན་པོ་རེད། ག་ཚོད་ཆེན་པོ། བསྙེན་གནས་དུས་ཚོད་གང་ལ་དེ་འདྲ། ད་དགེ་བསྙེན་གྱི་བསླབ་པ་གཞི་ལྔ་རེད་པ། དགེ་བསྙེན་གྱི་བསླབ་པ་གཞི་ལྔ། གསོ་སྦྱོང་ཡན་ལག་བརྒྱད། འོ་ད་ག་ནང་བཞིན་དགེ་ཚུལ་གྱི་སྡོམ་པ། དེ་ནས་ཡང་དགེ་བསྙེན་གྱི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་དམ་ཚིག་ཏུ་ཡག་པོ་བསྲུང་། དེ་ནས་གཙོ་བོ་བྱང་ཆུབ་སེམས་དེ་ཚོ་བསྐྱངས། བྱང་ཆུབ་སེམས་དེ་བསྐྱངས་པས་དེ་ནས་བྱང་ཆུབ་སེམས་དེ་དེ་ནས་ཅིག་ང་ཚོ་ཡི་དམ་གྱི་ལྷ་དང་འདྲ་བའི་བྱང་ཆུབ་སེམས་བསྐྱངས། འོ་དེ་ཉོན་མོངས་མེད་པ། ཉོན་མོངས་དང་མ་གོས་པ་ཅིག་འགྲོ་དགོས་པ་རེད། ཉོན་མོངས་དེ་འདྲ་ན་ལྷ་བདུད་དུ་ཤར་ཟེར་ཏེ་ལྷ་བདུད་དུ་བབས་དེ་རེད། ལྷ་ཡི་རྣམ་པ་ལ་བདུད་དུ་བབས་འགྲོ་བ་རེད། དེ་ལ་འཇིག་རྟེན་གསུམ་མགོན་གསུངས་འདུག་བ། ཙིནྟ་མ་ཎི་ནང་ལ། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན། ལྷ་གཏི་མུག་སྐྱེས་ན་དུད་འགྲོ་ཡིན། ལྷ་དུག་ཏུ་སོང་ན་ལྟུང་ངེས་ཡིན། དེ་བས་ལྷ་ལ་བྱ་ར་གཅེས་ཟེར་བ། ལྷ་ཡི་རྣམ་པ་ལ་འདོད་ཆགས་སྐྱེས་སོང་ན། དེ་ནི་ཡི་དྭགས་སྐྱེ་འགྲོ་བ་རེད། ལྷ་ཡི་རྣམ་པ་ལ་ཞེ་སྡང་སྐྱེས་སོང་ན། དམྱལ་བར་སྐྱེ་འགྲོ་བ་རེད། ནི་ལྷ་ཡི་རྣམ་པ་ལ་བདག་འཛིན་བྱས་ནས་ང་ལྷ་ཡིན་ཟེར་བདག་འཛིན་བདག་ཏུ་འཛིན་ནས་བསྡད་ན། དུད་འགྲོ་སྐྱེ་འགྲོ་བ་རེད། ད་ལྷ་བྱང་ཆུབ་སེམས་ཀྱི་རང་གཟུགས། བྱང་ཆུབ་སེམས་དེ་དོན་དམ་བྱང་ཆུབ་སེམས་ཀུན་རྫོབ་བྱང་ཆུབ་སེམས་ཀྱི་རང་གཟུགས། ད་དེ་ནི་ཁོ་རྟེན་ཅིང་འབྲེལ་བར་འབྱུང་དུ་ཆགས་སོང་བ། རྟེན་འབྲེལ། ངན་སོང་མ་འགྲོ་ཡག་གི་རྟེན་ཅིང་འབྲེལ་བར་འབྱུང་བ། ཐར་པ་ཐམས་ཅད་མཁྱེན་པར་འགྲོ་ཡག་ལ་རྟེན་ཅིང་འབྲེལ་བར་འབྱུང་བ། དུ་སོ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 ་ཉམས་ལེན་བླང་དགོས་རེད། ད་ང་ཚོ་ཆོས་ཉམས་ལེན་བྱེད་ཡག་ད་སྲོག་རྩ་རེད། ད་གལ་ཆེན་པོ་རེད། ཨོ་ཁ་སང་ཡང་ནས་ཡང་དུ་ཞུས་ཡིན། ད་ག་ནང་བཞིན་རེད་དེ། ཨོ་དེ། དེའི་ད་12པ་དེ་དེ་ནས་སངས་རྒྱས་ཀྱི་སངས་རྒྱས་ས་ནས་སངས་རྒྱས་ས་ནས་རྟེན་འབྲེལ་སྐུ་ཅན་ཡིན་ཟེར་དེ་རེད། ད་13པ་དེ་སྨན་ཆུ་ལུང་གྲོལ་འགྱུར་ཞེས་པ་ཡོད་དེ་རེད། ད་དེ་ག་ཟེར་ན་སྤྱིར་བཏང་ང་ཚོ་ཡོངས་གྲགས་དེ་རེད། སྨོན་པ་སེམས་བསྐྱེད་ལས་སྤྲུལ་སྐུ། འཇུག་པ་སེམས་བསྐྱེད་ལས་ལོངས་སྐུ་ཡོང་གི་རེད། ད་དེ་ལ་དེ་ཡང་དེ་གཅིག་པོ་མ་རེད་གསུང་བ་རེད། ཡིན་རྒྱུ་རེད་གསུང་བ་རེད། སྨོན་པ་ལས་དེ་ནི་སྨོན་པ་སེམས་བསྐྱེད་ལས་སྤྲུལ་སྐུ། འཇུག་པ་སེམས་བསྐྱེད་ལས་ལོངས་སྐུ་ཐུགས་སུ་རེད་གསུང་བ་རེད། ཡིན་ན་དེ་གཅིག་པོ་མ་རེད། སྨོན་སེམས་དེ་དཔེ་རྩ་ཆེན་པོ་རེད། བ་མཐའ་ཡས་པའི་ཡོད་དེ་བ། ནམ་མཁའི་མཐར་ཐུག་གཅིག་པ་ཇི་ཙམ་པ། སེམས་ཅན་སྨོན་ལམ་མཐའ་ཡས་དེ་བཞིན་དུ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། སྨོན་ལམ་དེ་སྨོན་པ་སེམས་བསྐྱེད་རེད། དེ་འདྲའི་གི་སྨོན་པ་སེམས་བསྐྱེད་ནས་སངས་རྒྱས་སྐུ་མདུན་ནས་སྨོན་པ་སེམས་བསྐྱེད་པ་དེ་སྨོན་སེམས་རྒྱ་ཆེན་པོ་དེ་ལོངས་སྐུ་གི་རྒྱུ་རེད་གསུང་བ་རེད། ལོངས་སྐུ་ཐོབ་ཡག་གི་རྒྱུ། དེ་ནས་ལམ་ལ་ཞུགས་ནས། ད་ཚོགས་བསགས་སྒྲིབ་སྦྱང་ལམ་ལ་ཞུགས་པ་དེ། དེ་ནས་འཇུག་པ་སེམས་བསྐྱེད་དེ། དེ་ནས་སྤྲུལ་སྐུའི་རྒྱུ་རེད། སེམས་ཅན་དངོས་སུ་དོན་བྱེད་པ། སྤྲུལ་སྐུ་གིས་ད་སེམས་ཅན་དོན་བྱེད་ཀྱི་རེད་བ། འོ་དེ་རྒྱུ་དེ་འདྲ་རེད། འོ་དེ་གནད་འགག་དང་འགལ་རེད། འགལ་འདུ་ཡོད་མ་རེད་གསུངས་པ་རེད། འོ་དེ། འོ་ད་དེ་དོན་དག་དེ་ཚོ་གསལ་པོ་ཆགས་སོང་ཨ། དེ་ཐུགས་བསམ་འགྲིག་གི་འདུག་མང་པོ་ཞེ་དྲག་གོ་ཡ་གང་མི་འདུག་འོ་ད་དེ་རེད། ད་དེ་ནས་14པ་དེ་རེད། སྐུ་གསུམ་ཐ་དད་མེད་ཅིང་འཇུག་པ་ཡི་དེ་རེད། སྐུ་གསུམ་ཐ་དད་མེད་པ་ད་ང་ཚོའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ད་ང་ཚོ་ག་རེ་ཟེར་དགོས་རེད། ཆོས་སྐུ་དེ་འོག་མིན་སྟུག་པོ་བཀོད་པའི་ཆོས་སྐུ་རེད་པས། རེད། ལོངས་སྐུ་མ་རེད། འོག་མིན་སྟུག་པོ་བཀོད་པའི་ཞིང་ལ་བཞུགས་བསྡད་ཡོད་རེད་ཟེར། ཡ་དེ་བ་ཡོད་རེད་ཟེར་ག་བ་ཡིན་ན། དེ་ནས་སྤྲུལ་སྐུ་དེ་འཇིག་རྟེན་གྱི་ཁམས་ནས་འཛམ་གླིང་བྱེ་བ་ཕྲག་བརྒྱའི་སྤྲུལ་སྐུ་གི་ཚེ་སེམས་ཅན་དོན་བྱེད་ཀྱི་ཡོད་རེད། ལོངས་སྐུ་ཡིན་ས་རེད། ཕལ་ཆེར་འོག་མིན་སྟུག་པོ་བཀོད་པའི་ཞིང་ལ་བཞུགས་བསྡད་ཡོད། འོ་དེ་འདྲའི་སྐུ་གསུམ་དེ་ཐ་དད་བཞུགས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ཡོད་གསུམ་སྐུ་གསུམ་མ་རེད། སྐུ་གསུམ་ཐ་དད་ཡོད་མ་རེད། ད་ལྟ་དེ་གསུངས་པ་དེ། ཆོས་སྐུ་གི། ཆོས་སྐུ་སྟོང་པ་ཉིད་དེ་ཆོས་སྐུ་རེད། ཆོས་སྐུ་གི་མདངས་འགག་པ་མེད་པ་དེ་སྤྲུལ་སྐུ་རེད། མདངས་འགག་མེད་དང་ཆོས་སྐུ་སྟོང་པ་ཉིད་ཟུང་དུ་འཇུག་པ་དེ་ལོངས་སྐུ་རེད། འོ། ཆོས་སྐུ་ལ་སྐུ་གསུམ་ཚང་བ། ལོངས་སྐུ་ལ། ལོངས་སྐུ་ཁོ་རང་ལོངས་སྐུ་རེད། ལོངས་སྐུ་གི་གནས་ལུགས་སྟོང་པ་ཉིད་དེ་ཆོས་སྐུ་རེད། ལོངས་སྐུ་དེ་ལས་དེ་ནི་འོད་གསལ་གྱི་མདངས་འགག་པ་མེད་པར་ཤར་བ་དེ་སྤྲུལ་སྐུ་རེད། སྤྲུལ་སྐུ་དེ་སྤྲུལ་སྐུ་ཁོ་རང་རེད། སྤྲུལ་པའི་སྐུ་རེད། སྤྲུལ་སྐུའི་རང་བཞིན་དེ་སྟོང་པ་ཉིད་རེད། དེ་སྤྲུལ་སྐུ་དེ་དང་སྟོང་པ་ཉིད་དང་ཟུང་དུ་འཇུག་པ་དེ་ལོངས་སྐུ་རེད། དེ་དག་དབྱེར་མ་ཕྱེད་པ་དེ་ངོ་བོ་ཉིད་སྐུ་ཆགས་དགོས་རེད་གསུང་བ་རེད། འོ་དེ་སྐུ་གསུམ་ཐ་དད་མེད་པ་ད་འདི་གི་འདུག་ང་ཚོ་སེམས་ལ་བཞག་དང་། སེམས་ཁོ་རང་རང་བཞིན་སྟོང་པ་ཉིད་རེད། ཆོས་སྐུ་རེད། དེ་ལས་རྣམ་རྟོག་མང་པོ་ཤར་འོང་འདུག་ཨ། སྤྲུལ་སྐུ་རེད། རྣམ་རྟོག་མང་པོ་ཤར་བསྡད་པ་དེ་དང་སྟོང་པ་ཉིད་དེ་དབྱེ་བ་ཡོད་མ་རེད། ལོངས་སྐུ་ཆགས་བསྡད་པ་རེད། ངོ་འཕྲོད་ན་འདུག་སེ་ང་ཚོ་སེམས་དེ་ལ་སྐུ་གསུམ་ཚང་བསྡད་པ་རེད། སྐུ་གསུམ་རང་ཆས་སུ་ཡོད་རེད་དེ། འོ་ད་དེ་འདྲའི་འདུག་སེ་ཉམས་ལེན་འདུག་སེ་གནང་བ་འདུག་ཟེར་རེད་བ། སྐུ་གསུམ་ཐ་དད་མེད་ཅིང་བཞུགས་པ་ཡིན་དེ་རེད། ད་15པ་དེ་རེད། 15པ་དེ་རེད་བ། 15་རེད་སོང་ཡ། འོ་ལགས་སོ། སྐུ་གསུམ་ཐ་དད་མེད་ཅིང་བཞུགས་པ་ཡིན། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས། ད་དེ་རེད་ཐ་མ་དེ། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་ཡ། ད་མི་འདུག་བ། གོ་རྟོགས་མ་རྟོགས་ཅིག་རེད། ཤེས་མ་ཤེས་ཅིག་རེད། འོན་ཀྱང་ང་ཚོ་ཟེར་གྱི་རེད་བ། སངས་རྒྱས་ཟེར་གྱི་དེ་ཞིང་ཁམས་ཅིག་ལ་བཞུགས་བསྡད་ཡོད་རེད། བ། དེ་འཁོར་བ་ཟེར་གྱི་དེ་མི་གི་ཅིག་རིགས་དྲུག་གི་གནས་ལ་དེ་ནི་འཁྱམས་བསྡད་མཁན། སྡུག་བསྔལ་གྱིས་མནར་བསྡད་མཁན། འཐོམས་བསྡད་མཁན་ཅིག་ཡོད་རེད། ཁོ་ཐ་དད་དུ་འཛིན་ཏེ། ད་འདི་ཐ་དད་མེད་པ་གསུང་གི་རེད། བ། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས། དཔེ་བྱིན་རླབས་ཆེན་པོ་རེད་ད། ང་ཚོ་སྤྲོ་བ་སྐྱེ་དགོས་རྒྱུ་མཚན་དེ་རེད། རང་གིས་རང་ལ་སྤྲོ་བ་སྐྱེ། དགའ་བ་སྒོམ། ཨོ། སངས་རྒྱས་དེ་ངའི་སེམས་ལ་འདུག་ཕྱི་ལོགས་ལ་མི་འདུག་ད་དེ་ལུང་དེ་ང་ཚོ་མང་པོ་རེད། སེམས་ཅན་རྣམས་ནི་སངས་རྒྱས་ཀྱི། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་བ། དྲི་མ་དེ་སེལ་སངས་རྒྱས་ཉིད། ལུང་མང་པོ་ཡོད་རེད། ཨོ། རྣམ་དབྱེ་དཔྱད་པའི། རྣམ་དབྱེ་དཔྱད་པ་དེ་ནི། ཁམས་བདེ་བར་གཤེགས་པའི་སྙིང་པོ་རྣམ་པར་དབྱེ་བ་དང་བཅས་པ་དེ། དེ་གློ་བུར་གྱི་དྲི་མ་རེད། སྣང་བ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་པ་ཡིན། རྣམ་པར་དབྱེ་བ་མེད་པའི་རང་གི་སེམས་དེ། གནས་ལུགས་དེ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ། བླ་ན་མེད་པའི་ཆོས་ཐམས་ཅད་ཀྱི་སངས་རྒྱས་ཀྱི་ཆོས་ཐམས་ཅད་སྟོང་ཡོད་མ་རེད། འོ་དེ་དེ་རེད། ད་ག་ནང་བཞིན་དེ་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ལ་རྣམ་པར་གྲོལ། རེད་པ། ད་ལྟ་ང་ཚོ་སེམས་ཀྱི་གནས་ལུགས་འདི་ལ། བསལ་བྱ་སྐྱོན་ག་ཡོད་མ་རེད། གྲུབ་ཡོད་མ་རེད་གསུངས་པ་རེད། འདི་ལ་བསལ་བྱ་ཅི་ཡང་མེད། ཡོན་ཏན་སྔར་མེད་པ་གསར་དུ་བཞག་དེ་ཡང་ཡོད་མ་རེད། འདི་ལ་བཞག་པ་ཅུང་ཟད་མེད། དེ་ཡིན་དུས་གང་ལ། ཡང་དག་པའི་གནས་ལུགས་དེ་རེད་གསུངས་པ་རེད། ཡིན་ན་ཡང་དག་ཉིད་ལ་ཡང་དག་ལྟ་ཟེར་བ། ཡང་དག་པའི་གནས་ལུགས་དེ་ལ་ཤེས་རབ་ཀྱི་མིག་གིས་བལྟ་དགོས་རེད་ཟེར། ཡང་དག་ཉིད་ལ་ཡང་དག་ལྟ་ཟེར། ཡང་དག་པའི་ལྟ་བ་ཤེས་རབ་ཀྱི་མིག་ཅིག་དགོས་རེད། དེ་བལྟ་དགོས་རེད་གསུངས་པ་རེད། དེ་མཐོང་དགོས་རེད་ཟེར། གཞིའི་གནས་ལུགས་གསུངས་བཞག་ད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ལ་ལམ་བཞག་ད། ད་ཡང་དག་པ་དེ་དེ་དུས་ང་ད་ང་ཚོས་ཚོགས་བསགས་སྒྲིབ་པ་སྦྱངས་ནས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཡང་མཉམ་དུ་དེ་དེ་ཚོགས་དེ་ཡང་དག་མཐོང་ན། དེ་དེ་ཚོགས་བསགས་སྒྲིབ་པ་སྦྱངས་དོན་ཡང་དག་མཐོང་ན་རྣམ་པར་གྲོལ་སོང་བ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། རྒྱུད་བླ་མའི་ནང་ཡོད་ཡོད་རེད། མངོན་རྟོགས་རྒྱན་ལ་ཡོད་རེད། ད་འདི་ལུང་འདི་ང་ཚོ་རྒྱུད་བླ་མ་རེད་པས། མངོན་རྟོགས་རྒྱན་རེད་པས་ཟེར་ན། འདི་གཅིག་པུ་རེད་པས་ཟེར་ན་མ་རེད། དེ་མདོ་ཡི་ཚིག་རེད། ཐར་རྒྱན་ལ་མཇལ་ན་ཡོད་རེད། ནམ་མཁའ་རིན་པོ་ཆེ་མདོ་ལས་ལུང་དྲངས་ཤིག་ཡོད་རེད། དཔེ་རེད་པ། བླ་མ་ཚོ་ཚོ། བཀའ་འགྱུར་ཐུགས་ལ་འགྲོ་དགོས་པའི་རྟགས་དེ་རེད། གཞན་ཐར་རྒྱན་ནང་ན་དེ་རྒྱུད་བླ་མ་ནས་གསུངས་བཞག་ཟེར་བ། མངོན་རྟོགས་རྒྱན་ནས་གསུངས་བཞག་འགྲིག་གི་རེད་པ། གསུངས་ཡོད་མ་རེད། ནམ་མཁའ་རིན་པོ་ཆེ་མདོ་ལས་གསུངས་བཞག་རེད། མདོ་ཡི་ཚིག་རེད། སངས་རྒྱས་གསུངས། འོ་ད་དེ་བྱས་ནས་སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་ཅེས་གསུངས་པ་རེད། དེ་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་རེད་པ། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། བདེ་གཤེགས་མྱ་ངན་མེད་ཕྱིར་དང་། རིགས་ཡོད་ཆོས་ནི་འདུས་བྱས་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ། ཐར་རྒྱན་ནང་དང་ལུང་དུ་དྲངས་བཞག་རེད། འོ་ད་དེ་འདྲ་བྱས་ནས་ང་ཚོ་བག་ཡོད་བྱས། དྲན་ཤེས་བྱས། ང་ད་གློ་བུར་གྱི་དྲི་མ་དེ་ཁོ་གློ་བུར་རེད། རང་བཞིན་གྱིས་གྲུབ་མི་འདུག་ཁ་ཅིག་ངས་ཡང་ཡང་ལུང་ཞུས་ཡིན་པ། རང་བཞིན་གྱིས་ནི་མ་གྲུབ་དང་། ཁྱབ་དང་གློ་བུར་བ་ཉིད་ཀྱིས། ཉོན་མོངས་ཤེས་བྱའི་སྒྲིབ་པ་དེ། སྤྲིན་དང་འདྲ་བར་བརྗོད་པ་ཡིན། ནམ་མཁའི་སྤྲིན་པ་ནང་བཞིན་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ། བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། ཤེས་རབ་ཀྱི་མིག་གིས་མཐོང་ན་རང་བཞིན་གྱིས་མ་གྲུབ་པ། ཡིན་ན་ཡང་ཉོན་མོངས་དེ་ཡོད་པའི་སྐབས་ལ་དཔྱད་པས་ཁྱབ་བསྡད་ཡོད་རེད། ནམ་མཁའ་ལ་སྤྲིན་ཁྱབ་པ་ནང་བཞིན་ང་ཚོ་སེམས་ལ་ཉོན་མོངས་དེ་ཁྱབ་བསྡད་ཡོད་རེད། དཔེར་ན་འདོད་ཆགས་ཀྱི་གཞན་དབང་དུ་གྱུར། ག་ཚོད་མྱང་གི་འདུག་མི་ཚང་མ། འདོད་ཆགས་ཀྱི་གཞན་དབང་དུ་གྱུར་དུས་སྐབས་ལ་དེ་ནི་ཁྱོད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལ་ཆགས་ནས་དེ་ནི་ཁྱོད་རང་གི་ཅིག་ཚེ་སྲོག་ཚང་མ་བློས་བཏང་ནས་དེ་འགྲོ་བསྡད་འདུག་བ། དེ་འདྲའི་སྡུག་བསྔལ་མྱོང་གི་ཡོད་རེད་ད། རང་ཤི་རྒྱག་གི་ཡོད་རེད། འོ་ད་ནི་ཅིག་ཞེ་སྡང་གི་སྡུག་བསྔལ་ག་ཚོད་སྟེར་འདུག་པས། ཞེ་སྡང་ལངས་ནས་ཅིག་ཕར་ཕྱིན། མི་བསད་ཡ་ལ་ཁྱོད་ཐེ་ཚོམ་མེད་ནས་དེ་འདྲ་ཡོང་འདུག་བ། འོ་ད་དེ་འདྲ་རེད། གློ་བུར་གྱི་དྲི་མ་མེད། གཏི་མུག་རང་བཞིན་གྲུབ་ཡོང་ཡོད། ང་ཚོ། གཏི་མུག་ངོ་བོ་ཁོ་རང་ཡེ་ཤེས་རེད། མེ་ལོང་ཡེ་ཤེས་རེད། ད་མ་མཐོང་གོང་ལ་གཏི་མུག་རེད། མཐོང་ན་མེ་ལོང་ཡེ་ཤེས་རེད། འོ་ད་དེ་འདྲའི་བྱས་ནས། ང་ཚོ་བག་ཡོད་བྱས་ཤུགས་རྒྱབ། ངེས་འབྱུང་སྐྱེས། ངེས་འབྱུང་ཟེར་བ་དེ་སངས་རྒྱས་ས་རེད། ངེས་པར་འབྱུང་བ་ཟེར་བ། ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་བྱུང་འདུག་བ། འོ་དེ་འདྲ་ཉམས་ལེན་བྱས་ནས་ད་དུང་ཚང་དུ། དེ་ནི་འཁོར་བ་དང་ནི་མྱ་ངན་འདས། བྱིས་པར་ཅུང་ཟད་ཡོད་མ་ཡིན། འཁོར་བའི་རང་བཞིན་ཤེས་པ་ལ། མྱ་ངན་འདས་ཞེས་བརྗོད་པ་ཡིན། ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་དུ་མྱ་ངན་ལུང་དྲངས་ནས་ང་ཚོ་ལ་ཁོང་ཚོས་ཤེས་དགོས་པ་རེད། དེ་ལྟར་ཡང་ནས་ཡང་དུ་བསམ་བློ་བཏང་ན་དེ་དོན་དེ་ཟབ་རུ་ཟབ་རུ་ཟབ་རུ་ཡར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 ་འགྲོ་གི་རེད། ད་ནི་ད་གོང་ཅི་ཟེར་དང་དངོས་གནས་ཡག་པོ་རེད་འདུག་བསམ་པའི་སེམས་དེ་ཤར་གི་རེད། ཁྱེད་སོང་ཨ། ད་ཚིག་འདི་མཁས་པ་ཚང་མ་བེད་སྤྱོད་བཏང་གི་རེད། བཏང་ལུགས་བཏང་སྟངས་ཅིག་ཡོད་རེད་ཁྱོད་ཚོ། བཏང་ལུགས་བཏང་སྟངས་དང་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ག་ཡག་པོ་མཁྱེན་དགོས་རེད། ཨོ་དེ་ཡག་པོ་མཁྱེན་སོང་དེ་ནས་བླ་མས་ཆོས་ཅིག་གསུངས་ན་གསུང་ཤེས་པ། གསུང་ཐུབ་པ། སློབ་མས་ཉམས་ལེན་བྱས་ན་བྱེད་ཐུབ་པ། ཨོ་དོན་འབྲས་བུ་ཆ་ཚང་ཅིག་ཡོང་གི་རེད། ད་དེ་མ་གཏོགས་ཁ་ཚོན་ང་ཚོ་ཡང་དུ་ཞུས་པ་ནང་བཞིན་ནི་ད་ཅིག་ལུང་ཞིག་མར་སྤྲད། རྡོར་སེམས་ལུང་ཞིག་མར་སྤྲད། ད་ཁྱོད་རྡོར་སེམས་སྔགས་གནང་ཆོག་དེ་ཁོ་སྔགས་དེ་ཡིག་བརྒྱ་འབུམ་གཅིག་བསགས། དེ་ག་ཡང་མ་རྡོར་སེམས་དེ་ག་འདྲ་ག་འདྲ་གོམས་དེ་ཇི་ལྟར་ཞིག་ཡོད་མ་སྔགས་དེ་མར་བསགས། དེ། ཨོ་ད་ཐུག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 ་བྱེད་དུས་ད་དེ་ནི་ཞེ་དྲག་ཅིག་གྲུབ་འབྲས་ཞེ་དྲག་མི་སྟོན་པ་དེ་གནད་འགག་དེ་འདྲ་ཆགས་འགྲོ་གི་འདུག་ཨོ་དེ་འདི་ག་ལ་ང་ཚོ་གཉིས་འཛིན་གྱི་དྲི་མ་དེ་སྤང་དགོས་ད་གཉིས་འཛིན་དུ་ཆགས་དང་། གཉིས་འཛིན་བློ་དེ་ཐོག་མཐའ་བར་དུ་ཕུང་འདུག་ཨ། གཉིས་སུ་འཛིན་པའི་བློ་དེ་ང་ཚོ་ཐོག་མཐའ་བར་གསུམ་དུ་ཕུང་དེ་ཕུང་མཁན་དེ་གཉིས་འཛིན་གྱི་བློ་རེད། བདག་གཞན་གཉིས་སུ་འཛིན། འཁོར་འདས་གཉིས་སུ་འཛིན། ཆགས་སྡང་གཉིས་སུ་འཛིན། ཨོ་ད་དེ་འདྲའི་བྱས་ནས་འདི་གཉིས་ཡོད་མ་རེད། སེམས་རང་བྱུང་གཉིས་མེད་ཡེ་ཤེས་ལ་དེ་གོ་བ་ད། ཨོ་དེ་དེ་ག་ལ་གཉིས་འཛིན་ལ་ཐོག་མཐའ་བར་དུ་ཁོ་བློ་འདས་ད་རུ་བ། འཁོར་འདས་དབྱེར་མེད་རང་སེམས་སངས་རྒྱས་དངོས་སོ། འཁོར་འདས་དབྱེར་མེད་རང་སེམས་སངས་རྒྱས་དངོས། འགྲོ་བ་ཀུན་ཀྱང་དེ་དང་མཚུངས་རྟོགས་པས། དེ་ནི་དོན་དམ་བདེན་པའི་བློ་འདས་དེ་འཚང་རྒྱ་དང་། དོན་དམ་བདེན་པའི་བློ་གྲོས་དང་ལྡན་པ་བྱང་ཆུབ་སེམས་དཔའ་དེ་གིས་ད་འཚང་ཐུབ། གཉིས་སུ་མེད་པའི་དོན་དེ་རྟོགས་ནས་སངས་རྒྱས་ཀྱི་རེད་གསུངས་འདུག་བ། འོ་ད་དེ་འདྲའི་བྱས་ནས་ད་ལྟ་ང་ཚོ་དེའི་འབྲས་བུ་སངས་རྒྱས་ཀྱི་ཚོགས་དེ་ད་དེ་རིང་ཧྲོབ་ཙེ་ཏྲ་འདུག་ཟེར་སོང་། ཞིབ་ཕྲ་ནི་ངས་ཞུས་པ་ང་དེ་བཤད་ཐུབ་ཡག་དེ་འདྲ་ནུས་པ་དེ་ཡོད་མ་རེད། ད་ཚིག་དེ་བ་དེ་བལྟས་བལྟས་ཚུར་མར་ལྟ་ཚུར་ལྟ་འགྲོ་བ། འོ་དེ་འདྲའི་དེ་ནས་ཅིག་ང་ཚོ་ཅིག་གིས་ཅིག་འབོད་སྐུལ་བྱས་རེད་འགྲོ་བ། ད་ཐམས་ཅད་སེམས་ཤུགས་བསྐྱེད་འགྲོ་བ། འོ་ད་ཅིག་སྔོན་མ་ངས་ཞུས་པ་ནང་བཞིན་ཁོས་དེ་ཡག་པོ་བཤད་ཐུབ་མི་འདུག་དེ་བ་བསམ་བློ་བཏང་། ཁོས་ཡག་པོ་ཁྱོད་བཤད་ཐུབ་མི་འདུག་ད་དེ་ལས་ཡག་ཅིག་དགོས་རེད་ད། ང་ཚོ་གཅིག་གིས་གཅིག་རོགས་བྱས་བ་དེ་འདྲ་དགོས་རེད། དེ་མིན་ན་ད་དེ་འདྲ་དེ་འདྲ་ཡིན་ཙང་ཁོས་དེ་འདྲ་བཤད་སོང་ཟེར་བཞག་ཟེར་དེ་བཞག་བྱས་ན་དེ་ཁྱོད་ཡར་རྒྱས་ཁྱོད་འགྲོ་གི་མ་རེད། འོ་དེ་ལྟར་ཆོས་ད་ང་ཚོ་ད་དེ་རིང་ག་བྱས་སོང་། དུས་ཚོད་ཡོད་སོང་ཨ། དུས་ཚོད་ག་ཡོད་མ་རེད། མི་འདྲ་རེད་པས། ད་ལྟ་སང་ཉིན་དེ་ཡོད་རེད་ད། ད་རེས་མི་རེད། ད་རེས་མ་སང་ཉིན་ལྷན་ཐབས་དེ་ཡོད་རེད་ད། ལྷན་ཐབས། ཨོ་ལྷན་ཐབས་དེ་ཡོད་རེད་ད། དེའི་འཚོ་བ་ཆ་ཞིག་བསྟན་གྱི་བས། སྦྱིན་བདག་ཡ། ཨ་ལས་སྦྱིན་བདག་སྦྱིན་བདག་ཨ་ལས་ཡ་ཡ་སྦྱིན་བདག་ཡིན་ན་ད་ག་རེ་མ་གཏོགས་དེ་རིང་མཇུག་བསྡུས་ཡོད་མ་རེད་ད། ད་རུང་ཉི་མ་གཉིས་གསུམ་སྡོད་དགོས་ས་རེད། ཨོ་བྱས་སོང་ཨ། ལྷན་ཐབས་གསུམ་བཞི་46ཡོད་རེད། བདུན་བདུན་46ཡོད་རེད་ད། རེད་བ། དེ་ལྷོབ་ལྷོབ་ཏུ་ཕྱིན་ན་ཡག་པོ་འདུག་རེད་བ། ད་རེས་དུས་ཚོད་ཡོད་དུས་ག་ལ། ཨོ་དུས་ཚོད་འཕྲོ་བརླག་མ་བཏང་ང་ཚོ་དུས་ཚོད་ལ་དམ་འཛིན་དགོས་འདུག་འོ་ལགས་སོ། ད་འདོན་ཤོག་ཡང་མི་རེ་འདོན་ཤོག་ཡ་ད། བསྔོ་བ་འདོན་ཤོག་ད་འགོ་ཚུགས་ཤོག